ཆེན་བསྟན་པའི་སྙིང་པོ་གི་དེ་གཞུང་ལེགས་བཤད་ལུང་གི་རྒྱ་མཚོ། ད་དེ་ལ་ཐོག་མཐའ་བར་གསུམ་གྱི་དགེ་བ་ཡོད་པ་ལས་བར་དུ་དགེ་བ་གཞུང་། བར་དུ་དགེ་བ་གཞུང་དེ་ལ་ཡང་ཤེས་བྱ་ཉི་མ་ལྟ་བུའི་ཆོས་ཤིག་སྒྲོ་འདོགས་བཅད་པ། བསམ་བྱ་བདུད་རྩི་ལྟ་བུའི་ཆོས་ཤིག་སྣོད་ཀྱི་སྐྱོན་སེལ་བ། བསླབ་བྱ་སེམས་རྒྱུད་ལྟ་བུའི་ཆོས་ཤིག་བསྟན་པའི་བཅུད་སྒྲུབ་པ། སྒོམ་ཆེན་གྱི་སྙིང་པོ་ལྟ་བུ། དེ་ནི་ཆོས་ལྔའི་ཉམས་ལེན་གཏན་ལ་ཕབ་པ་ཡོད་པ་ལས། ད་ད་རེས་གསུམ་པ། དེ་ནི་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་སེམས། འོ་ད་དེ་ཡིན་པ་རེད་དེ། བྱང་ཆུབ་སེམས་སྒོམ་པ་དེ་ལ་དེ་ནི་མཚམས་སྦྱར་བ་དང་། བྱང་ཆུབ་སེམས་དཔའི་བསླབ་བྱ་དངོས་བསྟན་པ་དང་། དེས་ལམ་ཇི་ལྟར་བགྲོད་པའི་ཚུལ་ས་བཅད་རྣམ་པ་གསུམ་ཡོད་པ་ལས། ད་གཉིས་པ་དེ་རེད། གཉིས་པ་དེ་ནི་ད་ལྟ་བསླབ་པ་དངོས་བསྟན་པ་དེ་ལ་གཉིས་ཡོད་གསུངས། བྱང་ཆུབ་སེམས་དང་དངོས་བསྟན་ལ་གཉིས་བྱས། དེ་བཞིན་གཤེགས་པའི་རིགས་ངོས་བཟུང་བ་བྱས། སེམས་གསུམ་རྒྱས་པར་བཤད་པ། ཨ་ནི་དེ་ནི་ད་གཉིས་པ་སེམས་གསུམ་རྒྱས་པར་བཤད་པ་དེ་ཡིན་པར། གཉིས་པ་སེམས་གསུམ་རྒྱས་པར་བཤད་པ་དེ་ཁ་སང་ད་ཞིབ་ཅིང་ཕྲ་བ་གསུངས་པ་ནང་བཞིན་དེ་ནི་བྱམས་པ་རྒྱས་པར་བཤད་པ། དེ་ནི་བྱམས་པ་སྒོམ་ལུགས་སྒོམ་སྟངས་དེ་ག་དེ་ཡག་པོ་ཅིག་ཐུགས་ལ་བཞག་དོན་དུ་དཔེ་བྱང་ཆུབ་སེམས་སྐྱེ་ཡ་ད་གལ་ཆེན་པོ་ཡིན་པ་རེད། འོ་དེ་ནི་བྱམས་པ་དང་སྙིང་རྗེ་རྒྱུད་ལ་མ་སྐྱེས་པ་ལ་དེ་ནི་བྱང་ཆུབ་སེམས་སྐྱེ་ཡག་གི་ད་ས་བོན་ལྟ་བུ་དེ་ཟེར་ན་ར་ད་ཅིག་རྒྱུ་དེ་མེད་པ་ཆགས་པ་རེད། དེ་ཡིན་དུས་གང་ལ་བྱམས་པ་ཡག་པོ་སྒོམ། སྙིང་རྗེ་གང་པོ་སྒོམ། སྙིང་རྗེ་ཡག་པོ་སྒོམ། ད་བྱམས་པ་དང་སྙིང་རྗེ་སྒོམ་ནས་དེ་ནི་བྱང་ཆུབ་སེམས་སྐྱེ་དགོས་པ་ད། ད་དེ་ནས་གསུམ་པ་བྱང་ཆུབ་ཀྱི་སེམས་རྒྱས་པར་བཤད་པ་དེ་ལ་ས་བཅད་རྣམ་པ་དྲུག་འདུག་བྱང་ཆུབ་སེམས་སྐྱེ་བའི་རྒྱུ། སྐྱེ་བའི་རྒྱུ་བྱས། དེ་ནས་བྱང་ཆུབ་སེམས་ཀྱི་ངོ་བོ། བྱང་ཆུབ་སེམས་ཀྱི་དབྱེ་བ། བྱང་ཆུབ་སེམས་ལེན་པའི་གི་ཆོ་ག་བྱང་ཆུབ་སེམས་བླངས་ནས་དེའི་ཕན་ཡོན། བྱང་ཆུབ་སེམས་བླངས་ནས་བྱང་ཆུབ་ཀྱི་སྡོམ་པ་ཞུས་ནས་ད་དེ་བསླབ་བྱ་གསུངས་པ། ད་དེའི་ནང་ནས་ད་བསླབ་བྱ་དེ་ཆགས་པ་རེད། ད་བསླབ་བྱ་དེ་ལ་གཉིས་འདུག་སྨོན་པའི་གི་བསླབ་བྱ་དང་འཇུག་པའི་གི་བསླབ་བྱ་གསུངས། ད་སྨོན་པའི་གི་བསླབ་བྱ་སེམས་ཅན་བློས་མི་གཏང་བ་ལ་སོགས་པ་དེ་བསླབ་བྱ་ལྔ་དེ་གསུངས། ད་འཇུག་པའི་གི་བསླབ་བྱ་དེ་རེད། གཉིས་པ་འཇུག་པའི་བསླབ་བྱ་དེ་ལ་གཉིས་འདུག་སྡོམ་པ་གོ་རིམ་བསྟན་པའི་ཚུལ་གྱིས་མདོར་བསྟན་པ་དང་རྒྱས་པར་བཤད་པ། ནི་ད་སྡོམ་པ་གོ་རིམ་བསྟན་པ་དང་གསུངས་ནས། དེ་ནས་གཉིས་པ་རྒྱས་པར་བཤད་པ་དེ་ལ་ས་བཅད་རྣམ་པ་གསུམ་འདུག་དེ་ནས་སྡོམ་པའི་གི་ཚུལ་ཁྲིམས་ད་ཁ་སང་ཞིབ་ཕྲ་གསུངས་སོང་ང་། སྡོམ་པའི་གི་ཚུལ་ཁྲིམས་དེ་ནི་ཅིག་རྩ་བ། བྱང་ཆུབ་སེམས་དཔའི་སྡོམ་པ་དེ་བླངས་ནས་དེ་ནི་བྱང་ཆུབ་སེམས་དཔའི་གི་མི་མཐུན་པའི་ཕྱོགས་ཐམས་ཅད་ལས་ད་ཚུར་སྡོམ་པ། དེ་ནི་རྩ་ལྟུང་བཞི་དེ་ག་འདྲ་ཡིན་པ་ངོས་བཟུང་། དེ་ནི་རྩ་ལྟུང་བརྒྱད། དེ་ནི་ཉེས་བྱས་ཀྱི་དེ་ནི་ད་ཅིག་བསླབ་པ་ཕྲ་མོ་ཁྱད་དུ་གསོད་པ་དེ་འདྲ་31་ཙམ་དུ་ཕྱིན་པ་རེད། འོ་ད་དེ་ཡི་གི་སྡོམ་པའི་གི་ཚུལ་ཁྲིམས། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེའི་དེ་ནས་ད་སེམས་ཅན་ཅིག་ཐ་མལ་པ་ཐ་མལ་ལམ་ཞུགས་ཕྱི་རོལ། སེམས་ཅན་ཐ་མལ་པ་ལ་འགྲོ་དོན་བྱེད་ཚུལ། བསྟན་པ་ལ་ཞུགས་པ་དེ་ནས་ཆོས་གྲོགས་ཚོ་ལ་དེ་ནས་ཅིག་བྱ་བ་དེ་སེམས་ཅན་ལ་ཕན་པའི་བྱ་བ་བྱེད་ཚུལ། བསྟན་པ་ལ་ཞེ་སྡང་བའི་སེམས་ཅན་ལ་དེ་ནས་བྱ་བ་བྱེད་ཚུལ། འོ་ད་དེ་འདྲའི་དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་དེ་ག་གསུངས་པ་ཡིན་པར་ད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བསྟན་པ་ད་ཡིན་པར་ད། དེ་རིང་ང་ཚོ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་རེད། ཨོ་ཆེ། ད་སེམས་ཅན་དོན་དུ་དགེ་བ་ཆོས་སྡུད་ཀྱི་ཚུལ་ཐམས་ཅད་ཡོད་པའི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་རེད། ད་དེ་གསུམ་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ལ་ས་བཅད་རྣམ་པ་གཉིས་འདུག་དགེ་བའི་ཆོས་ཉམས་སུ་བླང་བ་དང་། དེ་རྫོགས་པའི་བྱང་ཆུབ་ཏུ་འདོད་པའི་ཐབས་བསྟན་པའོ་གསུངས་འདུག་ད་དང་པོ་ལ་གསུམ་འདུག་ཐུན་མོང་དུ་དགེ་བ་བཅུ་ཉམས་སུ་བླང་བ། ད་ག་ཚོད་ང་ཚོ་སྤྱིར་བཏང་ཡི་གེ་ལས་འབྲས་བཤད་པའི་སྐབས་སུ་ད་དགེ་བཅུ་མི་དགེ་བ་བཅུ་ངོས་བཟུང་། སྤང་བྱ་མི་དགེ་བ་བཅུ་ངོས་བཟུང་། དེ་སྤང་ལུགས་སྤང་སྟངས། དེ་ནི་བསྒྲུབ་བྱ་དགེ་བ་བཅུ་ངོས་བཟུང་། དེ་སྒྲུབ་ལུགས་སྒྲུབ་སྟངས། ད་དེ་ག་ཡག་པོ་ཕྱིན་པ་རེད། ད་དེ་ཡིན་དུས་ད་ང་ཚོ་ཆོས་ཉམས་ལེན་བྱེད་མཁན་གྱི་ད་ཅིག་ཐེག་པ་ཐུན་མོང་བ་ཟེར་ན་རེད། སེམས་ཅན་ཐམས་ཅད་ཀྱི་ཐུན་མོང་བའི་ཆེད་དུ་ལ་དེ་ནི་ཐུན་མོང་བའི་ཆེད་དུ་ལ་དེ་ནི་ད་དགེ་བ་བཅུ་ད་ཉམས་སུ་བླང་དགོས་ཀྱི་ཡོད། ད་ཐེག་པ་ཐུན་མོང་བ་ད་དགེ་བ་བཅུ་ཉམས་སུ་བླང་བ། དེ་ནི་ཁྱད་པར་དུ་ཕ་རོལ་ཕྱིན་པ་དྲུག་བྱས། དེ་ནི་གཙོ་བོ་བསྡུ་བའི་དངོས་པོ་བཞི་ཉམས་སུ་བླང་བ་ནི་ད་དང་པོ་དེ་གསུངས་ཚར་རེད། ད་གཉིས་པ་དེ་རེད། གཉིས་པ་དེ། གཉིས་པ་ཕ་རོལ་ཕྱིན་པ་དྲུག་དེ་རེད། ཕ་རོལ་ཕྱིན་པ་དྲུག་ལ་ས་བཅད་རྣམ་པ་བཞི། ཕ་རོལ་ཕྱིན་པ་དྲུག་གི་ངོ་བོ་སྤྱིར་འགོད་པ་བྱས། སྐྱེ་བའི་གོ་རིམ་རྒྱུད་ལ་བསྟན་པ་བྱས། དབྱེ་བ་སོ་སོར་བསྟན་པ། བསྡུ་ན་གང་དུ་འདུ་བ་བསམ་པ་ནང་ནས་ད་གསུམ་པ་དབྱེ་བ་བསྟན་པ་དེ་རེད། གསུམ་པ་དབྱེ་བ་དེ་ལ་དེ་ནི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ས་བཅད་རྣམ་པ་དྲུག་ཏུ་ད། ད་དྲུག་གི་ནང་ནས་ད་དེ་རིང་ང་ཚོ་དེའི་ལས་སྐོར་ད་ལྟ་སྦྱིན་པ་དེ་གསུངས་ཚར། འོ་ད་ག་ནང་བཞིན་ཚུལ་ཁྲིམས། བཟོད་པ། ད་བཞི་པ་བརྩོན་འགྲུས་ལ་སླེབས་བསྡད་ཡོད་ད། འོ་བྱས། ད་དེ་ག་ད་གསུམ་པ་དེ་རེད་སོ་སོ་ད་ང་རེད་རེད་ད་དེ་རེད། བཞི་པ་བརྩོན་འགྲུས་དེ་ད། བཞི་པ་བརྩོན་འགྲུས་སོང་། བཞི་པ། ད་གསུམ་པ་ད་དེ་རེད། བརྩོན་འགྲུས་དེ་ལ་གསུམ། སྦྱོར་བའི་བརྩོན་འགྲུས། གོ་ཆའི་བརྩོན་འགྲུས། ཆོག་པར་མི་འཛིན་པའི་བརྩོན་འགྲུས། ད་སྦྱོར་བའི་བརྩོན་འགྲུས་དེ་ཕྱིན་སོང་། གོ་ཆའི་བརྩོན་འགྲུས་དེ་ཕྱིན་སོང་། ད་ང་ཚོ་ཆོག་པར་མི་འཛིན་པའི་བརྩོན་འགྲུས་དེ་རེད། ད་དེ་རིང་དེ་ཆོག་པར་མི་འཛིན་པའི་བརྩོན་འགྲུས་ཟེར་དེ། ད་འདི་ནས། ལས་དེ་དེ་དེ་རླུང་གི་དེ་དེ་ཁོ་དཀྲུག་བྱེད་འདུག་བ། འོ་ད་དེ་དེ་རེད་ད། ཆོག་པར་མི་འཛིན་པའི་བརྩོན་འགྲུས་ཟེར་དེ་ད་རེད་པས། རེད། བརྩོན་འགྲུས་རེད། ཆོག་པར་མི་འཛིན་པ་ནི། ཤོག་གུ་473་དེ་དང་། ཨི་ཅང་གི། ད་དེ་ག་ཟེར་ན། དམ་བཅའ་བ་དང་། དེ་ནི་དཀའ་ཐུབ་དང་བརྟུལ་ཞུགས་ལ་སོགས་པ། སྔར་འདི་དང་འདི་བྱས། ད་འདི་དང་འདི་བྱེད་དོ་ཞེས་རློམ་ཀྱང་། ད་སྔས་མ་འདི་འདྲ་འདི་འདྲ་བྱས། ཐོས་བསམ་སྒོམ་གསུམ་ཉམས་ལེན་འདི་འདྲ་བྱས་པ་ཡིན། བསྟན་པ་དང་སེམས་ཅན་ལ་ཕན་ཐོགས་འདི་དང་འདི་ལྟ་བུ་བྱས་ཚར་ཡིན། ད་ད་ལྟ་ལྷོད་ལྷོད་ཅིག་བསྡད་ཟེར་ན་དེ་འགྲིག་གི་ས་མ་རེད་གསུང་བར་དང་། དེ་ལྟར་འདི་བྱའོ་ཞེས་རློམ་ཀྱང་དེ་ལྟ་བུའི་བརྩོན་འགྲུས་རྩབ་རྩུབ་ཀྱིས་བྱང་ཆུབ་མི་ཐོབ་པས། ད་ནི་འདི་ནི་སངས་མ་རྒྱས་ཀྱི་བར་དུ། ད་ནས་གསུང་བ་རེད། སངས་རྒྱས་མ་ཐོབ་ཀྱི་བར་དུ་དེ་གླང་པོ་ཆེ་གི་འགྲོས་སམ། པི་ཝང་གི་རྒྱུན་བཞིན། པི་ཝང་གི་རྒྱུན་ནང་བཞིན་རྒྱུན་མ་ཆད་པར་མ་སྐྲག་པ་མ་ཞེན་པར་ཉམས་སུ་བླངས་ཏེ། དེ་ཆོས་ཉམས་ལེན་རྒྱུན་མི་ཆད་པ། མདོར་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དེ་ནི་ཆོས་ཉམས་ལེན་བྱེད་དགོས་རེད། ང་ཚོ་ད་དང་མ་ན་ཡོད་པ་ནང་བཞིན་རེད། སྤྱིར་སངས་མ་རྒྱས་བར་དུ་དེ་ནི་ཆོས་བྱེད་ཀྱི་ཡིན་ཟེར། ད་ད་ལྟའི་མི་ལུས་འདི་ཐོབ་པ་ཡིན་དུས་ག་ལ་མ་ཤི་བར་དུ་ངས་དགེ་བ་བྱེད་ཀྱི་ཡིན། མི་ལུས་འདི་ལ་འཕྲོ་བརླག་ཏུ་མ་སོང་བ་ཆོས་ཡང་དག་པ་བྱེད་ཀྱི་ཡིན། ཅེས་མ་ཤི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ་ཟེར། ད་ག་དུས་ཤི་ཧ་གོ་མ་རེད། དེ་ཡིན་དུས་ད་དུས་དེ་རིང་ནས་བཟུང་སྟེ་ཉི་མ་སང་ད་ཚུན་གྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ་ཟེར་ཟེར་ནས་ཆུ་ཚོད་24་ལ་ད་དུ་བས་དེ་འདི་ནི་བསམ་བློ་བཏང་ནས་ཆོས་ཉམས་ལེན་བྱེད་དགོས་རེད་གསུང་བ་དང་། ད་ནི་ད་དཀོན་མཆོག་སྤྲིན་གྱི་མདོ་ལས། འདི་ལ་བྱང་ཆུབ་སེམས་དཔའ་སྤྱོད་ལམ་ཐམས་ཅད་དུ་དྲན་པ་དང་ལྡན་པའི་བརྩོན་འགྲུས་འདུག་པ། བརྩོན་འགྲུས་དེས་ཅི་ནས་ཀྱང་ལུས་སྐྱོ་བར་མི་འགྱུར། དེ་འདྲའི་གི་བརྩོན་འགྲུས་མུ་མཐུད་ནས་བྱེད་དུས་དེ་ནི་ལུས་སྐྱོ་བར་མི་འགྱུར། སེམས་སྐྱོ་བར་མི་འགྱུར་རོ། འོ་དེ་འདྲའི། དེ་ཡི་ལུས་སྐྱོ་བར་མི་འགྱུར། སེམས་སྐྱོ་བར་མི་འགྱུར་བ་དེ་ལྟར་བརྩོན་ཏེ། འདིས་ སེམས་པ་བརྟག་པའི་བརྩོན་འགྲུས་ཞེས་བྱའོ། བརྩོན་འགྲུས་ཆུ་རྒྱུན་ནང་བཞིན་ད་བྱེད་རྒྱུ་དེ་ནི་ད་བྱང་ཆུབ་སེམས་དཔའི་བརྩོན་འགྲུས་ད་དེ་རེད་གསུངས་པ། ཞེས་པ་དང་ཡུམ་སྡུད་པ་ལས། བྱང་ཆུབ་སེམས་དཔའ་གང་ཞིག་ཡུན་རིང་ཁུར་འདོད་ཅིང་། སེམས་ཅན་དོན་དང་ཞིང་སྦྱོང་བརྩོན་པའི་རྣལ་འབྱོར་པ། བྱང་ཆུབ་སེམས་དཔའ་གང་ཞིག་ད་ཡུན་རིང་པོ་བྱུང་། ད་འཁོར་བའི་ནང་ཟེར་ན་རེད། ད་ང་ད་ཡིན་རྒྱུན་དུ་ཆུ་ཚོད་24་ནང་ལ་དེ་ནི་ཆོས་ཉམས་ལེན་བྱེད་དགོས་རེད། དེ་ནི་སེམས་ཅན་གྱི་དོན་དང་། སེམས་ཅན་རྒྱ་ཆེན་པོའི་དོན་མཛད་པ་དང་། བྱང་ཆུབ་སེམས་དཔའ་རང་ཉིད་ཀྱི་ཞིང་སྦྱོང་བ་གི་དེ་ནི་བརྩོན་པའི་གི་རྣལ་འབྱོར་པ། སྐྱོ་བའི་བློ་ནི་བསྡུས་ཙམ། དེ་རེད་ཅེས་ཟེར་ད། སྐྱོ་བའི་བློ་ནི་བསྡུས་ཙམ་ནི་སྐྱོ་བའི་བློ་ནི་བསྡུས་ཙམ་སྐྱེ་བར་མི་འགྱུར་ན་སོགས་ཅིག་སེམས་སྐྱོ་བའི་ངང་ཚུལ་མེད་པ། སྐྱོ་བའི་བློ་ནི་བསྡུས་ཙམ་སྐྱེ་བར་མི་འགྱུར་བ་མི་འགྱུར་ན། དེ་ནི་བརྩོན་འགྲུས་ཕ་རོལ་ཕྱིན་ལྡན་གཡེལ་བ་མེད། ད་དེ་བྱང་ཆུབ་སེམས་དཔའི་བརྩོན་འགྲུས་རེད། གཡེལ་བ་ཡོད་མ་རེད་གསུངས། ཞེས་པ་དང་སྤྱོད་འཇུག་ལས། བདེ་བའི་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ལྡན་སུ་ཞིག་སེམས་ལྡན་སེམས་ཤེས། སེམས་ཤེས་ཟེར་ཡོང་གི་འདུག་སེམས་ལྡན་སུ་ཞིག་སྒྱིད་ལུག་འགྱུར། གང་ལྟར་ཡིན་ནའི་བྱང་ཆུབ་སེམས་སྦྱང་འོང་དུས་གང་ལ་རང་ལ་བདེ་བ་ཡོང་བ། གཞན་ལ་བདེ་བ་སྟེར་བ། ད་བདེ་བའི་གི་འབྱུང་གནས་དེ་བྱང་ཆུབ་སེམས་རེད། ད་བདེ་བའི་གི་འབྱུང་གནས་བྱང་ཆུབ་སེམས་དེ་ད་མུ་མཐུད་ནས་ཉམས་ལེན་བྱེད་འོང་དུས་གང་ལ་དེ་ནི་དེ་རེད། དེ་ལྟར་བརྩོན་འགྲུས་བརྩམས་ནས་ནི་དོ། འདུན་པ་འདི་ལྟ་བུ་དེར་བྱང་ཆུབ་སེམས་ཀྱི་རྟ་ཞོན་ནས་ཟེར། བདེ་བའི་སྐྱོ་ངལ་ཀུན་སེལ་བའི། སེམས་སྐྱོ་བའི་རྐྱེན་ཀུན་སེལ་བའི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། ད་ཡང་ལམ་ཆ་བཞག་ན་ལམ་ཚོགས་ལམ་སྦྱོར་ལམ། དེ་ནས་ཡང་མཐོང་ལམ། དེ་ནས་དེ་ས་དང་པོ་ནས་ས་10་བར་དུ་རིམ་པ་བཞིན་མཐར་ཐུག་སངས་རྒྱས་ས་ལ་ད་ཐུག་སུ་འགྲོ་གི་ཡོད་རེད། དེ་དུས་ཀ་བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། སེམས་དང་ལྡན་པ། དངོས་གནས་ཅིག་བླང་དོར་ཤེས་མཁན། དགེ་སྡིག་གི་འགྲོ་སྟངས་ཤེས་མཁན། རྒྱུ་འབྲས་རྟེན་འབྲེལ་གྱི་འགྲོ་སྟངས་ཤེས་མཁན། དེ་ཞིག་དགོས་ད། དེ་འདྲའི་ཤེས་མཁན་ཞིག་ཡིན་ན་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། འོ་ད་འགྱུར་གི་མ་རེད་གསུངས། ཞེས་གསུངས་པའོ། ད་དེ་གི་དེ་ཕྱིན་པར་ད་ང་ཚོ་གི་བརྩོན་འགྲུས་ད་ལྔ་པ་བསམ་གཏན་ཡིན་པ་འདྲ། ད་དེ་ད་ལྔ་པ་བསམ་གཏན་ལ་ས་བཅད་རྣམ་པ་གསུམ། དགེ་བའི་ཆོས་ཟག་པ་མེད་པའི་བསམ་གཏན་བྱས། དོན་རབ་ཏུ་དབྱེ་བའི་བསམ་གཏན། དེ་ནས་ཡོན་ཏན་མངོན་པར་སྒྲུབ་པའི་བསམ་གཏན་གསུངས་འདུག་བྱས། ད་དེ་ནས་དང་པོ་དེ་རེད། ཡོན་ཏན་དེ་འོ་ན་ཡོན་ཏན་མངོན་པར་སྒྲུབ་པའི་བསམ་གཏན་མཁྱེན་རེད། སྒྲུབ་པའོ། དང་པོ་ད་དགེ་བའི་ཆོས་ཟག་པ་མེད་པའི་བསམ་གཏན་གསུངས། ད་དེ་དགེ་བའི་ཆོས་ཟག་པ་མེད་པའི་བསམ་གཏན། དེ་ད་ལྔ་པ་བསམ་གཏན་ཞེས་པ། བསམ་གཏན་ཞེས་པ་དགེ་བའི་ཆོས་ཟག་པ་མེད་པའི་བསམ་གཏན་ནི། སྤྱོད་འཇུག་ལས། དེ་ལྟར་བརྩོན་འགྲུས་བརྩམས་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་ད་ཁོ་མཚམས་སྦྱར། རྒྱ་གཞུང་མཚམས་སྦྱར་སྒོ་ནས་བཤད་ས་དེ་རེད། བརྩོན་འགྲུས་ཀྱི་དེ་གི་ཆ་ཚང་དེ་ག་དེ་གསུངས་ནས། དེ་ནས་ད་ཏིང་ངེ་འཛིན་ལ་མཚམས་འཇོག་གོ་མཚམས་སྦྱོར་གྱི་སྒོ་ནས་བཤད་ས་འདི་ག་ལ། དེ་ལྟར་བརྩོན་འགྲུས་བརྩམས་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་ད་ཏིང་ངེ་འཛིན་དེ་ག་རེ་ཟེར་ན། སེམས་ནི་རྣམ། འོ་ད་ཏིང་ངེ་འཛིན་དོན་དག་དེ་གསུང་གི་ཡོད་རེད། ཡིད་ནི་རྣམ་པར་གཡེང་བའི་མི། ཉོན་མོངས་མཆེ་བའི་ཕྲག་ན་གནས། ཡིད་ཏིང་ངེ་འཛིན་ལ་བཞག་དགོས་རེད། ཏིང་ངེ་འཛིན་མེད་ན་དེ་ནི་སེམས་ནི་རྣམ་པར་གཡེང་བའི་མི། སེམས་པ་ཡར་མར་གྱ་གྱུ་འདས་མ་འོངས་ག་ས་ག་ལ་འགྲོ་བསྡད་མཁན་སེམས། སེམས་རྣམ་པར་གཡེང་བའི་མི་དེ་དེ་ནི་ཉོན་མོངས་པ་མཆེ་བའི་ཕྲག་ན། ཉོན་མོངས་པའི་གི་བར་ན་ལ་ནང་ལ་གནས་བསྡད་པ་རེད། ཉོན་མོངས་པ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ད་དེ་སྒང་ལ་སེམས་གནས་བསྡད་པ་རེད། ཉོན་མོངས་ཟེར་བ་མཆེ་བའི་གི་མཆེ་བ་སོ་ཡི་གི་མཆེ་བའི་གི་ཕྲག་དེ་བར་ན། ཉོན་མོངས་ཀྱི་བར་ན་གནས་བསྡད་པ་རེད། ཕྲག་ན་གནས། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བར་མི་འགྱུར་རོ། ད་ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ། འོ་ད་འདུ་འཛི་དང་རྣམ་རྟོག་གཉིས་ལས་ཀྱི་དབེན་པ། འདུ་འཛི་དང་རྣམ་རྟོག་གཉིས་མེད་པ། འོ་དབེན་པའི་གི་དེ་ནི་ཡིད་རྣམ་པ་དེ་ནི་སེམས་དེ་རྣམ་གཡེང་ཡོང་གི་མ་རེད། ཡིན་ད་ཞི་གནས་ཟེར་ན་འདྲ། བསམ་གཏན་ཟེར། ད་ང་ཚོ་དགེ་བའི་སེམས་རྩེ་གཅིག་པ་ཟེར་འདུག་པ། བསམ་གཏན་དང་ཞི་གནས་ཀྱི་དེ་མཚན་ཉིད་འདྲ་བ་དེ། དགེ་བའི་གི་སེམས་རྩེ་གཅིག་པ། ཉོན་མོངས་པའི་སེམས་རྩེ་གཅིག་པ་མ་རེད། ཉོན་མོངས་པའི་སེམས་རྩེ་གཅིག་པ་དེ་བསམ་གཏན་སེམས་ཞི་བ་ཡོད་མ་རེད། ཉོན་མོངས་སེམས་མ་ཞི་བར་བྱེད་ཀྱི་རེད། སེམས་ཞི་བར་བྱེད་མཁན་དེ་དགེ་བའི་སེམས་རེད། དགེ་བའི་སེམས་རྩེ་གཅིག་པ། འོ་དེ་ཚེ་རྣམ་པར་གཡེང་བ་མི་འབྱུང་ཞེས་གསུངས་པས། དེ་འདྲ་བ། ང་ཚོ་ཆོས་དགེ་བ་བྱེད་དུས། དགེ་བ་འདོད་ཆགས་མེད་པ། དགེ་བ་ཞེ་སྡང་མེད་པ། དགེ་བ་གཏི་མུག་མེད་པ། དེ་དཔེ་མེད་གལ་ཆེན་པོ་རེད། ང་ཚོ་ཆོས་བྱེད་དུས་གང་ལ་ཅིག་ཉོན་མོངས་དང་འདྲེས་ནས་ང་ཚོ་ཆོས་བྱེད་དགོས་རེད། སྐབས་རེ་སྐབས་རེ་འདོད་ཆགས་ཀྱི་གཞན་དབང་དུ་སོང་ནས་ཡང་ཅིག་སྔགས་འདྲ་བགྲང་ཡག་འདྲ་པོ་ལ་སོགས་པ་ཅིག་ཆོ་ག་ཕྱག་ལེན་འདོན་ཡག་ཡང་ན་ཞེ་སྡང་གིས་སོང་ནས་དཔེར་ན་དགྲ་འདུལ་ཡག་དེ་འདྲ་དེ་ནི་མཐུ་བཏབ་ཡག་དེ་འདྲ་དེ་ནི་སེམས་ཞེ་སྡང་གི་ཕ་རོལ་པོ་མེད་པ་བཟོ་ཡག་གི་དེ་ནི་ཆོས་དེ་སྒྲུབ་དགོས་རེད། འོ་དེ་དེ་བྱས་ན་དེ་ནི་ཁོ་སྡིག་པ་དང་འདྲེས་སོང་བ་རེད། དེ་དུས་ག་ལ་འདོད་ཆགས་དགེ་བ་འདོད་ཆགས་མེད་པ། དགེ་བ་ཞེ་སྡང་མེད་པ། དགེ་བ་གཏི་མུག་མེད་པ་གསུངས། གཏི་མུག་མེད་པ་ཡིན་པས། མགོན་པོ་ཀླུ་སྒྲུབ་གསུངས་པ། མ་ཆགས་མ་ཆགས་རེད། མི་ཆགས་པ་དང་མ་ཆགས་རེད། མ་ཆགས་ཞེ་སྡང་གཏི་མུག་མེད། འདོད་ཆགས་མེད་པ་ཞེ་སྡང་མེད་པ་འདི་གསུངས་པ་རེད། བདེ་སྐྱིད་ལས་ནི་དགེ་བ་ཡིན་གསུངས་པ་དེ་རེད། མེད་པ་ཡིན་པས། འདོད་ཆགས་ཀྱིས་ད་དེ་དུས་གང་ལ། བསམ་གཏན་ང་ཚོ་མི་གནས་པར་བྱེད་མཁན་དེ་ཚོ་ད། འདོད་ཆགས་ཀྱི་སེམས་མི་གནས་པར་བསམ་གཏན་གྱི་གེགས་བྱེད་པ། ཞེ་སྡང་གི་གེགས་བྱེད་པ། གཏི་མུག་གི་གེགས་བྱེད་པ། ང་རྒྱལ་ཕྲག་དོག་གི་གེགས་བྱེད་པ་དེ་བྱེད་ཀྱི་ཡོད་རེད། དེ་ད་དེའི་གཉེན་པོ་དེ་དང་པོ་འདོད་ཆགས་ཀྱི་གཉེན་པོ་དེ་གསུང་གི་འདུག་འདོད་ཆགས་གཉེན་པོ་དེ་མང་ཆེ་སེམས་ཅན་ལ་ཆགས་ཀྱི་ཡོད་རེད། རང་གི་ལུས་ལ་ཆགས་པ། གཞན་སེམས་ཅན་ལ་ཆགས་པ། འོ་དེ་ཆགས་པ་དེ་ཕར་སྤང་དགོས་རེད། ད་སྤང་ལུགས་སྤང་སྟངས་འདི་ཡིན་པ་རེད། ཁོ་དངོས་ཡོད་གནས་ཚུལ་ཤེས་དགོས་རེད། ང་ཚོ་དེ་ནམ་རྒྱུན་ཡོད་པ་ཁ་ཚིག་ཕྱིན་སོང་ང་། མི་རྟག་པ་ཞེས་པའི་སྐབས་སུ། འདི་གང་ལ། ང་ཚོ་མི་གཙང་བ་ལ་གཙང་བར་འཛིན་པ། སྡུག་བསྔལ་བ་ལ་བདེ་བར་འཛིན་པ། འོ་ད་དེ་བདག་མེད་པ་ལ་བདག་ཏུ་འཛིན་པ། འོ་ད་དེ་གསུང་དགོས་ད། འདོད་ཆགས་ཀྱི་གཉེན་པོ་ད་མི་སྡུག་པ་བསྒོམས་ཏེ། གང་ལ་ཆགས་པའི་ཡུལ་དེ་རང་གི་གང་ལ་ཆགས་སའི་ཡུལ་སུ་དང་སུ་ཡིན་ན་ཡང་དེའི་ཡུལ་དེ་གཟུགས་པོ་ལ་ཡག་པོ་ལྟ་ད་རུས་སྦལ་གྱི་ཁྲི་རེད། རུས་ཁོག་ཡ་བརྩིགས་བྱས་པ་རུས་ཁོག་གི་ཁྲི། དེ་ནི་ཆུ་ཡུར་གྱིས་བཟུང་། རྣག་ཁྲག་གི་རྐྱལ་པ། དེ་ནང་གི་ཁོག་པ་གི་རྒྱུ་མ། གཉེར་མ། དེ་ནི་སྣབས་དང་། དེ་ནི་ངར་སྣབས་དང་། དེ་ནི་གཅིན་པ་གཅིན་དང་ཕྱི་ས་བཙོག་པ། གཅིན་དང་ཕྱི་ས་ལ་སོགས་པའི་དེ་ནི་མི་གཙང་བ་རུལ་སུངས། རུལ་གྱི་དྲི་མས་གང་བསྡད་པ་རུལ་སུངས་ཀྱིས་གང་བ། བུ་ག་དགུ་ནས་དེ་ནི་མི་གཙང་བ་རུལ་ཅིང་དྲི་ང་བའི་རྒྱུན་རྟག་ཏུ་འཛག་ཅིང་འབུ་སྲིན་གྱིས་གཤིག་པ་དང་འབུ་དང་སྲིན་བུས་གཤིག་པ་སོགས་འབུ་དང་སྲིན་བུ་གིས་གང་བསྡད་པ། འོ་བསྡད་པ་འདི་ལྟ་བུ་དེ་ནི་ལུས་ལ་དེ་ནི་ཆགས་པ་མི་རིགས། ཆགས་སའི་ཡུལ་ད་འདི་ལྟ་བུ་ཞིག་རེད་གསུང་བར་གདའ། འདི་བསམ་བློ་ཏོག་ཏག་ཏག་ཐུགས་སུ་རེད་དོ་བསམ་པ་བྱེད། དེ་ནི་ཐེ་ཚོམ་ཟ་གི་འདུག་ན་ང་ཚོ་བཙོག་པ་ཡོད་ས་དེ་བ་ན་གསུངས་དང་དེ་ནི་ཆགས་ཀྱི་འདུག་མི་འདུག་འོ་ད་དེའི་འབྱུང་ཁུངས་དེ་ད་ལྟ་ང་ཚོའི་ལུས་དེ་རེད་བསྡད་ཡོད་རེད། ང་ཚོ་ཆགས་པར་མི་རིགས་ཏེ། དྲན་པ་ཉེ་བར་བཞག་པའི་མདོ་ལས་ད་དེ་འདི་བུད་མེད་གསུངས་འདུག་དེ་སྐྱེས་པ་བུད་མེད་ལ་ཆགས་ཀྱི་ཡོད་རེད། བུད་མེད་སྐྱེས་པ་ལ་ཆགས་ཀྱི་ཡོད་རེད། བུད་མེད་ཡིན་ན་དེ་ནི་སྐྱེས་པ་ཟེར་བ་རེད། སྐྱེས་པ་ཡིན་ན་བུད་མེད་ཟེར་བ་དང་འདུག་བྱས་ནས། བུད་མེད་རྣམས་ཀྱི་ལུས་འདི་ནི་དེ་ནི་ཤིའམ་གསོན་ཡང་རུང་སྟེ་ཟེར་བ། ཁོ་ཤི་བོ་ཤི་སོང་བ་ཡིན་ན་རེད། གསོན་པོ་ཡིན་ན་རུང་། མི་གཙང་བའི་དོན་དུ་ཁོ་རང་མི་གཙང་བའི་རང་བཞིན་དེ་རེད་གསུངས། མི་གཙང་བ་དྲི་མི་ཞིམ་པ་སྲིན་བུ་དང་། དེ་ནི་དྲི་མ་དང་། རུས་པས་གང་བ་མ་གོ་ནས་མི་གཙང་བ་རྣམས་འཛག་པ་སྟེ། ནུ་མ་གཉིས་དང་བཤང་བ་དང་གཅི་བ་དང་སྣབས་དང་མཆིལ་མ་དང་། རྣག་འབབ་པ་དང་དེ་ནི་དྲི་ངན་པ་དང་ལྡན་པའི་གི་རླུང་འབྱུང་བ། ང་ཚོ་རླུང་འབྱུང་བ། རླུང་འབྱུང་བ་དང་དེ་ནི་གཟུགས་པོ་ནས་དེ་ནི་ཁྲག་དང་མཁྲིས་པ་དང་བད་ཀན་དང་རྒྱུ་དུག་དང་ལྗན་ལྗིན་རྣམས་ཡོངས་སུ་འབབ་པ་ཡིན་ན་སུ་ཞིག་ལུས་འདི་ལ་ལེགས་པར་འཛིན་པར་བྱེད། དེ་འདྲ་ཅིག་རྩ་ཆེན་པོ་འཛིན་ཡག་ཅིག་ད་རེད་འདུག་གས། དེ་བསམ་བློ་ཡག་པོ་བཏང་སོང་བ་རེད་དེ། ང་ཚོ་ཆོས་བྱེད། ང་ཚོ་ཆོས་ཟེར་ཡག་ད་ཆོས་སྐད་ཆ་ག་མི་བྱེད་ན་མ་རེད། སྡུག་བསྔལ་གྱི་རྒྱུ་ཉོན་མོངས་རེད། འོ་ཉོན་མོངས་ནང་གསེས་མང་པོ་ཡོད་པའི་ནང་ནས་ད་ལྟ་དེ་འདོད་ཆགས་ཀྱི་གཉེན་པོ་བཤད་དགོས་རེད། འོ་ད་དེ་བསམ་བློ་བཏང་བྱས་སོང་ང་། ཅིག་ཡུལ་ཆགས་སའི་གི་ཆགས་སའི་གི་ཡུལ་བུད་མེད་ལ་སོགས་པ་དེ་འདྲ་མཐོང་སོང་ན། འོ་ད་འདི་གི་དེ་བསམ་བློ་བཏང་། འོ་ད་དོ་དགོངས་པ་བཞེས་དགོས་རེད་གསུངས་ངོ་། ད་ད་རུང་ཆགས་ཀྱི་འདུག་ན་ང་ཚོ་དེ་རིགས་བག་ཆགས་ཁ་སང་ངས་ཞུས་ཡིན་པ། ང་ཚོ་ཉོན་མོངས་པ་བག་ཆགས་འཁོར་བ་ཐོག་མ་མེད་པ་ནས་བག་ཆགས་ཀྱིས་དེ་ནི་སེམས་ལ་དཔེ་ཟུག་བསྡད་ཡོད་རེད། འོ་ད་ཟུག་བསྡད་པ་འདི་ད་ཕར་མེད་པ་བཟོ་རེད། ད་འདི་སྡུག་བསྔལ་སྤྲད་མཁན་འདི་རེད་བསམ་བསམ་བློ་ངོས་བཟུང་། ང་ལ་སྡུག་བསྔལ་སྤྲད་མཁན་དེ་འདི་རེད། ད་འདི་ངས་མེད་པ་བཟོ་དགོས་འདུག་ད་རུང་ང་འདོད་ཆགས་སྐྱེ་གི་འདུག་འདོད་ཆགས་སྐྱེ་གི་འདུག་ན་ད་སྐྱེ་སའི་ཡུལ་དེ་འདི་འདྲ་ཞིག་རེད་འདུག་ཨོ། ད་ཡིན་ཙང་ང་ཚོ་དེ་ལ་ཅིག་ཐབས་ཤེས་མང་པོ་བཏང་ནས་ད་དོན་དུ་འདོད་ཆགས་དེ་མེད་པ་བཟོ་དགོས་པ་དེ་རེད། ཨོ་ཅེས། ཨོ་ཅེས་པ་དང་། འདུལ་བ་ལུང་རྣམ་འབྱེད་ལས། རུས་སྦལ་འཁྲུལ་འཁོར་གཅེར་བུ་ལ། རུས་སྦལ་གྱི་འཁྲུལ་འཁོར་ཁང་པ་ལྟ་བུ་ཞིག་གཅེར་བུ་ལ། དེ་ནས་ཆུ་བོས་ཡོངས་སུ་དཀྲིས་གྱུར་ཅིང་། ཆུ་རྒྱུན། རྒྱུད་པ་ཆུ་རྒྱུན་ཟེར། ཆུ་བོས་ཡོངས་སུ་དཀྲིས་གྱུར་ཅིང་། མི་གཙང་རུས་པ་དྲི་ང་བ་བྱས། གཞན་ལ་བརྟེན་ཅིང་བདག་གིར་བྱེད། གཞན་གྱི་ལུས་མི་གཙང་བ་འདི་རང་གི་བདག་ཏུ་བཟུང་། འོ་དེ་ནས་བཙོག་པས་གང་བའི་སྐྱེས་པ་ཁྱོད། བཙོག་པས་གང་བསྡད་པའི་སྐྱེས་པ་ཁྱོད། སྲོག་འདུལ་ཕོ་མིག་ངན་སྐྱོན་ལྡན། མི་གཙང་བས་གང་བསྡད་པ་འདི་སྟེ། སྲོག་འདུལ་ཕོ་མིག་ངན་སྐྱོན་ལྡན། ད་དེ་མི་གཙང་བའི་རང་བཞིན་དེ་འདྲའི་ཅིག་གི་དྲི་ང་བའི་རང་བཞིན་དེ་འདྲའི་ཅིག་ལ་དེ་ནི་ང་ཚོ་སྐྱོན་གྱི་རང་བཞིན་ཡིན་པ་འདི་ལ་དེ་ནི་ང་ཚོས་དཔེ་འདི་ལ་སེམས་ཆགས་ཀྱི་ཡོད་རེད། བུ་ག་དགུ་ནས་རྟག་ཏུ་ནི། མི་གཙང་རབ་ཏུ་འཛག་པ་ཡིས། སྐྱེ་བོ་ཁྱོད་ནི་ཤེས་གྱུར་ན། ཁྱོད་རང་གིས་ཤེས་ཤེས་ག་ལ་ང་ཚོ་ཐམས་ཅད་ཤེས་ཀྱི་རེད། དཔེར་ན་མིག་ནས་མིག་སྐྱག་ཅིག་ཐོན་པ་དང་དེ་བཙོག་པ་ཚིག་དང་ཨོ་ལམ་སང་མིག་སྐྱག་དཔེ་བཙོག་པ་དེ་ཕྱི་དགོས་ས་རེད་ཟེར་རེད། འོ་ད་དེ་འདྲའི་སྐྱེ་བོ་ཁྱོད་ནི་ཤེས་གྱུར་ན། དེ་ནས་ལྷག་པར་དུ་དབྱར་དུས་ཕྱི་སའི་གནས་བཞིན་དུ། དབྱར་ཚ་བ་ཆེ་བའི་སྐབས་སུ་དེ་ནི་བཙོག་པ་བཏང་སའི་ས་ཆ་དེ་གྱུར་ཏེ་དྲི་མ་ངར་མ་ཞེ་པོ་ཅིག་ཡོད་རེད་ད། དབྱར་དུས་ཕྱི་སའི་གནས་བཞིན་དུ། ཐག་རིང་རྣམ་པར་སྤོང་བར་གྱུར། ཐག་རིང་པོ་ཕར་བཞག་ནས་འགྲོ་དགོས་ཀྱི་རེད། གསང་སྤྱོད་དེ་ཕར་ཕུད་པ་རྒྱབ་ཤོག་ཟེར་གྱི་རེད་དེ། འོ་ཞེས་པ་དང་དེ་ནི་སྤྱོད་འཇུག་ལས། རུས་སོགས་རྒྱུས་པས་བྲལ་བ་ལས། རུས་པ་ལ་དེ་ནི་ཡང་དེ་གི་ད་རྩ་རྒྱུས་ལ་སོགས་པ་དེ་འདྲ་བྲལ་ནས་ཕར་ད་རུས་གསེབ་དུ་བ་རུས་གསེབ་རྒྱུས་པས་ཕར་བྲལ་བ་ལ། ཤ་ཡི་འདམ་གྱིས་ཞལ་ཞལ་བྱས། དྲི་ང་མི་གཙང་འཛག་གྱུར་པའི། རྒྱན་དང་གོས་ཀྱིས་གཡོགས་པ་ལ། ད་དེ་འདྲའི་གི་བཙོག་པའི་གི་རང་བཞིན་ཅན་དེ་ད་དུག་ལོག་ཡག་པོ་གོན། ཨ་མཆོག་གི་དེ་ནི་རྒྱན་ཆ། སྐེ་གི་རྒྱན་ཆ་ད་མང་པོ་བཏགས་ཡོད་རེད། འོ་ད་དེ་འདྲའི་འདི་གང་ལ། འོ་ད་དེ་དྲི་མ་མི་གཙང་འཛག་པའི་ལུས། རྒྱན་དང་གོས་ཀྱིས་གཡོགས་པ་ལ། གཡོགས་པ་ལ། འདོད་ལྡན་ཅི་ཕྱིར་དགའ་བར་བྱེད། འདོད་པ་དང་ལྡན་པ་འདོད་ཆགས་དང་ལྡན་པ་དེ་དེའི་ལུས་དེ་ལ་ཆགས་སའི་ཡུལ་རེད་མི་འདུག་ག་ག་རེ་བྱས་ཆགས་ཡོད་རེད་གསུངས་པ་དང་། ག་བ་ཅི། ས་ཕྱོགས་མི་གཙང་གོས་པ་ལ། རེག་པར་མི་འདོད་སྤོང་གྱུར་ན། ད་ཁྱེད་རང་བཙོག་པ་ག་གི་འདུག་ན་ཕ་གི་རྒྱུགས་སུ་ཕ་གི་གསང་སྤྱོད་ཟེར་ན་རྒྱུ་ད། ད་དེ་ན་བཙོག་པ་ཚང་མ་བསྡད་ཡོད་རེད། ད་ག་ནང་བཞིན་ཅིག་ས་ཆ་མི་གཙང་གིས་གོས་བཞག་པའི་གི་ས་ཆ། ཅིག་གཅིན་པ་བཏང་བཞག་པ་བཙོག་པ་བཏང་བཞག་པ། འོ་དེ་འདྲའི་ས་ཆ་དེ་ལ་ས་ཕྱོགས་མི་གཙང་གིས་གོས་པ། རེག་པར་མི་འདོད་སྤོང་གྱུར་ན། དེ་ཁྱེད་རང་རེག་གི་མ་རེད། དེ་སྤང་གི་རེད། རེག་པར་མི་འདོད་སྤོང་གྱུར་ན། འདི་རྒྱུ་ཅི་ཕྱིར་སྤང་དུ་གྱུར། ད་འདི་མི་གཙང་བ་དེ་གི་འབྱུང་སའི་ཁུངས་ད་འདི་རེད། འདི་ལ་དེ་ག་རེ་བྱས་ཁྱོད་ཁྱོད་ཀྱི་ཡོད། འོ་ད་དེ་ཁྱོད་རིགས་པ་དང་མི་མཐུན་པ། དངོས་ཡོད་གནས་ཚུལ་དང་མི་མཐུན་པ། འོ་ད་ཕྱིན་ཅི་ལོག་པའི་བློ། སྡུག་བསྔལ་གྱི་རྒྱུ། འོ་ད་དེ་རེད་གསུངས་པ་རེད། ཅེས་གསུངས་པའོ་ཟེར་ད། ད་དེ་ལ་དེ་རིགས་པའི་རྣམ་གྲངས་མང་པོ་ཁོ་ན་ཕར་བརྟག་དཔྱད་བྱས་ནས། ད་ག་ཚོད་ཉོན་མོངས་དེ་ཕར་མེད་པ་བཟོ་དགོས་རེད། ད་གལ་ཏེ་དེའི་མི་གཙང་བ་ལ་ཆགས་སོ་ཞེ་ན། འགྲིག་གི་རེད། ང་མི་གཙང་བ་ལ་ཆགས་ཀྱི་འདུག་ཟེར་ན། རང་ཉིད་མི་གཙང་བ་མང་དུ་ཡོད་པས་ཆོག་ཅིང་། ས་གཞི་མི་གཙང་བས་སྦགས་པ་དག་མཐོང་ནས་བཙོག་པར་འགྱུར་བར་རིགས་ཏེ། དེ་འདྲ་ཡིན་ན་སོ་སོའི་ལུས་མི་གཙང་བའི་རང་བཞིན་འདི་རེད། ད་གཞན་ཕ་རོལ་པོའི་ལུས་མི་གཙང་བ་བཤད་པ་ནང་བཞིན་ད་ལྟ་ང་ཚོའི་ལུས་དེ་ཡང་མི་གཙང་བའི་རང་བཞིན། མི་ཚངས་པའི་འབྱུང་ཁུངས་དེ་ད་དེ་ལ་ལོངས་སྤྱད་བསྡད་ཀྱི་ཡོད་རེད། དེ་འགྲིག་གི་མི་འདུག་གས་གསུངས་པ་ད། རང་ཉིད་མི་གཙང་བ་མང་དུ་ཡོད་པའི་ཕྱོགས་གཅིག་ཡིན་རོ། ད་རང་གི་མི་གཙང་བ་དེ་ཆོག་ཤེས་བྱེད་དགོས་རེད། ད་རང་གི་མི་གཙང་བ་དེ་གིས་ནི་ས་གཞི་ཐམས་ཅད་མི་གཙང་བ་བཟོ་གི་འདུག་ག། འོ་དེ་འདྲ་གང་ལ་དེ་ནི་ས་གཞི་མི་གཙང་བས་དེ་ནི་སྦགས་པ་དང་མཐོང་ན། དེ་འདྲའི་མཐོང་དུས་གང་ཁྱེད་རང་གི་མི་གཙང་བ་དེ་དེ་ནི་ས་གཞི་གཙང་མ་དེ་བཙོག་པ་བཟོས་བཞག་པ་དེ་སོ་སོའི་གི་འདོད་པ་བྱེད་ཀྱི་མི་འདུག་ག། སྤང་གི་འདུག་ག། རོ། མཐོང་ན་བཙོག་པར་ལྟ་བར་རིགས་ཏེ། སྤྱོད་འཇུག་ལས། མི་གཙང་བ་ལ་ཆགས་ཤེ་ན། ཁྱོད་ཉིད་མི་གཙང་མང་ཡོད་པས་ཟེར་བ་ད་དེ་རེད། དེ་ཉིད་ལ་ཁྱོད་རྟག་ཏུ་སྤྱོད། སོ་སོའི་མི་གཙང་བ་དུས་རྟག་ཏུ་ལོངས་སྤྱད་བསྡད་དགོས་པ་རེད། དེ་ལོངས་སྤྱད་བསྡད་པ་དེ་ལ་ཆོག་ཤེས་མ་བྱས་པར་ད་རུང་མི་གཙང་སྐྱེས་པ་གཞན་དག་ལ་མི་གཙང་བརྐམ་པར་འདོད་པར་བྱེད། མི་གཙང་བའི་རང་བཞིན་དེ་ལ་དེ་ནི་འདོད་ཆགས་སྐྱེས་ནས་བརྐམ་པར་བྱེད་ཀྱི་ཡོད་རེད་ཅེས། ཅེས་གསུངས་ལ། གལ་ཏེ་ལུས་དང་ཤ་ལ་ཆགས་སོ་ཞེ་ན། འོ་ན་བུད་མེད་ཀྱི་ལུས་དང་ཤ་ལ་ཆགས་པ། བུད་མེད་ཡིན་ན་སྐྱེས་པའི་ལུས་དང་དེ་ནི་ཤ་ལ་ཆགས་པ། འོ་དེ་བྱས། གལ་ཏེ་ལུས་དང་ཤ་ལ་ཆགས་སོ་ཞེ་ན། ལུས་དེ་ནི་རོ་ལངས་དང་ཁྱད་མེད་ཅིང་ཟེར། འཇིགས་སུ་རུང་བའི་གནས་ཡིན་ཏེ། སྤྱོད་འཇུག་ལས། དུར་ཁྲོད་ཉིད་དུ་སོང་། དུར་ཁྲོད་ཉིད་དུ་བོར་བའི་རོ། མི་འགུལ་ཡང་ནི་ཁྱོད་སྐྲག་ན། དུར་ཁྲོད་གང་ལ་གཡུག་བཞག་པའི་རོ། ད་ཤི་སོང་བའི་རོ་དེ། དེ་ནི་མི་འགུལ་བ་དེ་ལ་ཁྱོད་སྐྲག་གི་འདུག་ན། རོ་ལངས་བཞིན་དུ་འགའ་ཡིས་ཀྱང་། སྐྱོབ་པར་འགྱུར་ལ་ཅིས་མི་འཇིགས། དེ་ད་ལྟ་ང་ཚོ་མི་དེ་རོ་ལངས་ནང་བཞིན་ཡར་ཡར་རྒྱུག་མར་མར་རྒྱུག་བསྡད་དགོས་རེད། དེ་ཁྱོད་ག་རེ་བྱས་སྐྲག་མི་འདུག། འོ་ཞེས་པ་དང་། བདག་ནི་ཤ་འདི་ལ་དགའ་ཞེ་ན། ད་ངས་བུད་མེད་ཀྱི་ཤ་ལ་དགའ། སྐྱེས་པའི་གི་ཤ་ལ་དགའ་ཟེར་ན། རོ་དེ་བ་དང་། བདག་ནི་ཤ་འདི་ལ་དགའ་ཞེས། རོ། རེག་དང་ལྟ་བར་འདོད་ན་ཀོ། རེག་པ་དང་ལྟ་བར་འདོད་ན་ཀོ་ཟེར་ནས། སེམས་མེད་པ་ཡི་རང་བཞིན། ཤ་དེ་ནི་སེམས་ཡོད་མ་རེད། རང་བཞིན་གྱིས་ཤ་ནི་ཁྱོད་ཀོ་ཅིས་མི་འདོད། དེ་ནི་སེམས་མེད་པའི་རང་བཞིན་གྱི་ཤ་དུར་ཁྲོད་དུ་གཡུག་བཞག་པའི་རོ་དེ་ལ་དེ་ཁྱོད་ག་རེ་བྱས་ལྟ་གི་ཡོད་མ་རེད། ཅེས་གསུངས་པ། གལ་ཏེ་བུད་མེད་ཀྱི་སེམས་ལ་ཆགས་སོ་ཞེ་ན། འོ་ད་རོ་དེ་ལུས་རེད་མི་འདུག། སེམས་ལ་ཆགས་འདུག། བུད་མེད་སེམས་པ་དཔེ་བཟང་པོ་འདུག། དེ་ཆགས་སོ་ཟེར་ན། གལ་ཏེ་བུད་མེད་ཀྱི་སེམས་ལ་ཆགས་སོ་ཞེ་ན། སེམས་ནི་དབྱིབས་དང་ཁ་དོག་དང་ངོ་བོ་གང་དུ་ཡང་མ་གྲུབ་པས། ཁྱེད་རང་མིག་སེམས་ཀྱིས་མཐོང་ཡ་ཡོད་མ་རེད། སེམས་ཡག་མ་ཡག་མཛེས་མི་མཛེས་མཐོང་ཡ་གང་ཡང་ཡོད་མ་རེད། གང་དུ་ཡང་མ་གྲུབ་པས་རེག་པ་དང་ལྟ་བར་མི་ནུས་སོ། སྤྱོད་འཇུག་ལས་སོ། གལ་ཏེ་སེམས་དེ་འདོད་ཡིན་ན། གལ་ཏེ་ཁྱེད་རང་གི་བུད་མེད་ཀྱི་སེམས་དེ་ལ་འདོད་པ་སྐྱེ་ཆགས་པ་སྐྱེ་བ་ཡིན་ན། རེག་དང་ལྟ་བར་མི་ནུས་ལ། སེམས་ནི་རེག་དང་ལྟ་བར་མི་ནུས་ལ། གང་ཞིག་ནུས་པ་དེ་ཤེས་མིན། གང་ཞིག་ཁྱེད་རང་ལྟ་བ་དང་རེག་པར་འདོད་པ་དེ་སེམས་མ་རེད། འོ། དེ་ཤེས་པ་མིན། དོན་མེད་འཁྱུད་དེས་ཅི་ཞིག་བྱ། དོན་མེད་དེ་ནི་བུད་མེད་ལ་འཁྱུད་དེས་ཅི་ཞིག་བྱ་ཞེས་གསུངས་པའོ། གལ་ཏེ་སྲེད་པའི་བདེ་བ་ལ་ཆགས་སོ་ཞེ་ན། འོ་ད་མ་རིག་བུད་མེད་ལ་བརྟེན་ནས་སྲེད་པ། འདོད་ཆགས་ལ་དེ་ནི་སྲེད་པའི་འདོད་པ་དེ་ལ་ཆགས་སོ་ཟེར་ན། བདེ་བ་བུད་མེད་ལ་ཡོད་པ་མ་ཡིན་ཟེར་ཏེ། བདེ་བ་དེ་བུད་མེད་ལ་ཡོད་མ་རེད། རང་ལ་ཡོད་པའི་བདེ་བ་དེ། བདེ་བ་དེ་དེ་ནི་བུད་མེད་རུལ་ཞིང་དྲི་ང་བས་དེས་འཕྲོག་ཅིང་། དེ་ནི་རང་གི་བདེ་བ་དེ་ཉམས་པར་བྱས་པ་རེད། ཉམས་པར་བྱས་པ་ཡིན་ཏེ། དག་བྱེད་རོལ་པའི་མདོ་ལས། འདོད་པ་བསྟེན་པ་ཉོན་མོངས་སྡུག་བསྔལ་མང་པོའི་རྩ་བ་སྟེ་ཟེར། འོ་ད་ཁྱོད། འདོད་པའི་མི་ཚངས་པ་ལ་མི་ཚངས་པ་ལོངས་སྤྱད་པ་དེ་ལ་སོགས། ད་འདོད་པ་ལ་བརྟེན་ནས་འདོད་པ་བསྟེན་པ་དེ་དེ་བསྟེན་ཏེ་འགྲེང་བུ་བྱས་ནས་ཡོད་དགོས་ས་རེད། བའོ། ས་ད་ད་ཏ་འགྲེང་བུ་དེ་ནས་དེ་བསྟེན་པ། འོ་ད་འདོད་པ་བསྟེན་པ་ཉོན་མོངས་སྡུག་བསྔལ་མང་པོའི་རྩ་བ་སྟེ། མི་མཁས་པ་རྣམས་བསམ་གཏན་རྫུ་འཕྲུལ་དཀའ་ཐུབ་ཉམས་སོ། ད་ཆོས་བླང་དོར་ལ་མི་ཤེས་པ། དེ་ཚོ་གིས་དེ་ནི། འདོད་པ་བསྟེན་པ་དེ་ལ་བརྟེན་ནས་དེ་ནི་སེམས་བསམ་གཏན་ལ་གནས་མི་ཐུབ་པ། དེ་ནི་བསམ་གཏན་མེད་ན་རྫུ་འཕྲུལ་ཡོད་མ་རེད་གསུངས་པ་དང་། འདི་མི་མཁས་པ་རྣམས་བསམ་གཏན་རྫུ་འཕྲུལ་དེ་ཚོ་དེ་ནི་དཀའ་ཐུབ་དེ་ཚང་མ་བསམ་གཏན་ཉམས། རྫུ་འཕྲུལ་ཉམས། དཀའ་ཐུབ་ཉམས། ཉམས་པར་བྱེད། འདོད་ཡོན་ལན་ཚྭའི་ཆུ་བཞིན་ཕྱིར་ཞིང་སྲེད་པ་རྣམ་པར་འཕེལ། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ་ཟེར་ཏེ་རྒྱལ་སྲས་ལག་ལེན་གསུངས་པ་དེ་རེད། འདོད་པའི་ཡོན་ཏན་ལན་ཚྭའི་ཆུ་བཞིན་ཕྱིར་ཞིང་སྲེད་པ་རྣམ་པར་འཕེལ། ང་ནི་ད་ནི་མིན་འགྲོ། ད་ནི་བདག་དང་གཞན་གྱི་དོན་ལ་མངོན་བརྩོན་འདོད་པ་སྤང་བར་བྱ། ད་ནི་རང་གི་དོན། བྱེད་འདོད་ཡིན་ན་རེད། གཞན་གྱི་དོན་བྱེད་འདོད་ཡིན་ན་རེད། འོ་ད་ཐབས་ཤེས་རྣམ་པ་དུ་མའི་གི་བརྩོན་འགྲུས་བྱས་ནས་དེ་ནི་འདོད་པ་དེ་སྤང་དགོས་རེད། འདོད་ཆགས་སྤང་དགོས་རེད་གསུངས། སྤངས་པ་ཡིན་ན་སྤངས་པ་ཡིན། ཞེས་པ་དང་སློབ་དཔོན་འཕགས་པའི་སྤྲིང་ཡིག་ལས། ཇི་ལྟར་མཛེ་ཅན་སྲིན་བུས་ཉེན་པ་ན། དཔེ་ཇི་ལྟར་ན། ན་ཚ་མཛེ་ནད་ཀྱི་ན་དེ་ངས་དེ། དེ་ནི་དེ་ན་འབུ་གི་ད་ནད་འབུ་བྱོས་ས་རེད། ནད་འབུ་དེ་དེ་ནི་ཡར་མར་རྒྱུག་དུས་ན་ཚ་ཞེ་པོ་ཅིག་ཡོང་དགོས་ས་རེད། མཛེ་ཅན་སྲིན་བུས་ཉེན་པ་ན། བདེ་བའི་དོན་དུ་མེ་ལ་ཀུན་བརྟེན་ཀྱང་ཟེར། དེ་ནི་བདེ་བའི་དོན་དུ་མེ་ཅིག་སྤྲོད་ན། ཅིག་འབུ་དེ་གནས་སྐབས་ཅིག་ལྷོད་ཤིག་ཤིག་འདྲ་འགྲོ་མ་འགྲོ་ཅིག་ཅིག་བདེ་བ་འདྲ་ཡོང་དགོས་ས་རེད། བདེ་བའི་དོན་དུ་མེ་ལ་ཀུན་བརྟེན་ཀྱང་། ཞི་བར་མི་འགྱུར་དེ་ཉིད་འདྲ་བ་ནི། ཡང་འབུ་དེ་མ་བདེ་གོང་ཡང་ལངས་དགོས་ས་རེད། འོ་ད་དེ་བྱས་ནས་དེ་སྡུག་བསྔལ་རྒྱུན་ཆགས་ཡོད་མ་རེད་གསུང་བ་རེད། གནས་སྐབས་ཅིག་བདེ་བ་ཕྲན་བུ་ཅིག་བྱུང་བ་ཡིན་ན་ཡང་དེ་གི་བདེ་བ་སྡུག་བསྔལ་ཐམས་ཅད་སེལ་ཐུབ་མ་རེད། བདེ་བ་སྡུག་བསྔལ་དེ་མུ་མཐུད་ནས་ཡོང་དགོས་པ་རེད་གསུང་བ་དེ་ཡིན་དུས་ག་ལ་ཞི་བར་མི་འགྱུར་དེ་ཉིད་འདྲ་བ་ནི། དཔེ་དེ་དང་འདྲ་བ། འདོད་པ་རྣམས་ལ་ཆགས་པའང་ཁྱད་པར་སོགས། འདོད་ཆགས་རྣམས་ལ་ལོངས་སྤྱད་པ་དེ་ནང་བཞིན་རེད། འོ་ཅེས་པ་དང་ཏིང་ངེ་འཛིན་རྒྱལ་པོའི་མདོ་ལས། འདོད་པའི་ཕྱིར་ནི་བྱིས་པ་རྣམས། འདོད་པའི་གི་ཆེད་དུ་བྱིས་པ་སོ་སོའི་སྐྱེ་བོ་རྣམས་བུད་མེད་རུས་ལ་དེ་ནི་བརྟེན་བྱས་ཏེ། བུད་མེད་རུས་ད་ལྟ་དེ་བཞིན་གོང་དུ་སོང་བ་ནང་བཞིན་གྱི་རུས་སོང་བ་དག་ལ་ད་བརྟེན་པར་བྱེད། འགྲོ་བ་རུས་པ་འགྲོ་གྱུར་ཅིག་ད་འགྲོ་བ་ཐམས་ཅད་གཅིག་གིས་གཅིག་གི་རུས་པ་རུས་བརྟེན་ངེས་ཟེར་ན་ད་མི་གཙང་བའི་རང་བཞིན་ད་གཅིག་གི་ཏུ་བརྟེན་ནས་དེ་ག་འགྲོ་གྱུར་ཅིང་། དེ་ནི་ངན་འགྲོར་ལྟུང་བར་འགྱུར། དེ་འདྲའི་བྱས་ནས་དེ་ནི་ལས་བསགས་ནས་དེ་མ་ངན་འགྲོ་ལ་འགྲོ་གི་རེད་གསུངས། འཇིགས་པ་ཆེན་པོའི་ཞགས་པ་ནི། ད་འདི་དཔེ་འཇིགས་པ་ཆེན་པོའི་ཞགས་པ་རེད། ཞགས་པ་དེ་དཔེ་འཇིགས་སྐྲག་ཅན་གྱི་ཞགས་པ་རེད་གསུངས་པ་རེད། བུད་མེད་ཞགས་པ་མི་བཟད་པས། དེ་ནི་སྐྱེས་པ་བུད་མེད་ལ་ཆགས་པ་དེ་མི་བཟད་པའི་ཞགས་པ། བུད་མེད་སྐྱེས་པ་ལ་ཆགས་པ་དེ་མི་བཟད་པའི་ཞགས་པ་ད་ཚོ་ཁ་ཐུག་སུ་གྱུར་བ་རེད། བུད་མེད་ཞགས་པས་མི་བཟད་པས། སངས་རྒྱས་རྣམས་ཀྱིས་འདོད་པ་དང་། བུད་མེད་བསྟེན་པར་མ་བསྔགས་སོ། ཟེར་འདི་བསྔགས་ཏེ། བའོ་ས་ང་དང་བསྔགས་ག་ས་བསྔགས་ཟེར་ན་ཡག་པོ་ཡོད་ས་རེད། འོ་ན་ཡང་ན་མ་བསྔགས་སོ་ཟེར་ན་དེ། བུད་མེད་བསྟེན་པ་དེ་ཆོག་གི་རེད། གནང་བ་ཡོད་མ་རེད་ཟེར་འགྲིག་ས་རེད། ཡང་ན་གནང་བ་མ་བསྔགས་སོ། གནང་བ་ཡོད་མ་རེད། བསྔགས་སོ་སོ་ད་ཅེས་གསུངས་པའོ། འོ་ལ། འོ་དེ་འདྲའི་བྱས་ནས་ད། ང་ཚོ་སྤྱོད་འཇུག་ནང་ལ་དེ་ཚོ་མང་པོ་གསུངས་ཡོད་རེད་བ། དེང་སང་སྤྱོད་འཇུག་དེ་ཡང་མ་སྐད་གྲགས་ཆེན་པོ་ཡིན་དུས་གང་ལ་ཐམས་ཅད་ལྟ་གི་ཡོད་རེད། ལྟ་དུས་གང་ལྟ་སྤྱོད་འཇུག་ནང་ན་བུད་མེད་ཀྱི་ལུས་ལ་དཔེ་སྨད་ར་བཏང་ཡོད་རེད་བ། བུད་མེད་མང་པོ་ཞིག་གིས་ཤེས་དགོས་རེད་ས། རྒྱལ་སྲས་ཆེན་པོ་ཞི་བ་ལྷ་བུད་མེད་ཁྱོད་དགའ་དགོས་ས་མ་རེད་ཟེར་ས། ད་དེ་མི་གསུང་སའི་ཡུལ་དེ་སྐྱེས་པ། གྲྭ་པ། ཕོ་རྐྱང་ཡིན་ཙང་ད་བུད་མེད་ཀྱི་སྐྱོན་དེ་བསྟན། ད་ལྟ་གསུང་སའི་ཡུལ་དེ་ཨ་ནེ་བུད་མེད་འདྲ་ཡིན་ན་ཡང་སྐྱེས་པའི་གི་སྐྱོན་དེ་སྟོན། ད་དུ་ཆ་འགྲོ་དགོས་དགོས་ས་རེད། འོ་ན་ད་ཅེ་ཁོ་ཚོ་སྡུག་ཅག་རེད་ཟེར་ཚེ་ཅི་དེའི་སྐད་ཆ་གཙོ་བོ་མ་རེད། གཙོ་བོ་ང་ཚོ་དོན་དག་ག་ཟེར་ན་སེམས་ལ་ཆགས་པ་མེད་པ། དེ་ད་ཉམས་ལེན་བྱ་དེ་རེད་གཙོ་བོ་དེ། འོ་ད་དུ་བྱས་ནས་ད་འདོད་ཆགས་དེ་སྤངས་ནས་ག་ཚད་ཐུབ་ཐུབ་ཐབས་ཤེས་མང་པོ་བྱས་ནས། དེང་སང་མི་མང་མི་ད་ལྟ་ཐའི་ལེན་དང་ཤྲི་ལང་ཀ་དེ་ཚོ་གི་གྲྭ་པ་ཚོ་སྒོམ་ཡག་པོ་རྒྱག་གི་རེད་ད་མི་འདུག་པ། ཁོ་ཚོ་ག་འདྲ་རྒྱག་དགོས་ཟེར་ན་མདུན་ལ་སོ་སོ་ཅིག་ད་སྒོམ་གདན་སྒོམ་རྒྱག་ས་གདན་ཅིག་གང་བཞུགས། དེའི་མདུན་དུ་རུས་པ་དེ་འདྲ་སྤུངས་ནས་མགོ། རུས་པ་དེ་འདྲ་རྡོ་གྲོ་གང་གི་རུས་པ་མགོ་ཤ་མེད་མཁན། འོ་དེ་འདྲའི་མགོ། རྐང་པ་ལག་པ། དེ་ནས་རྩིབ་མ་རྐང་པ་དེ་མདུན་ལ་སྤུངས་ནས་དེ་ནས་མི་སྡུག་པ་བསྒོམས་ནས། དེ་འདྲའི་བདུན་ཕྲག་གཅིག་གཉིས་སྒོམ་རྒྱག་གི་འདུག་བ། དེ་དཔེ་ཡག་པོ་ཡོད་ས་རེད། ང་ཚོ་ལས་དང་པོ་པ་ཁ་སང་ང་ཞུས་ཡིན་པ། ད་ལྟ་ང་ཚོ་སེམས་དེ་དཔེ་འཛིན་པ་ཆེན་པོ། དངོས་འཛིན་གྱི་འཛིན་པ་ཆེན་པོ་ཤུགས་ཆེན་པོ་ཡོད་དུས་གང་ལ་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་དུས་གང་ལ་དཔེ་བློ་ཁེལ་ཁག་པོ་རེད་ད། སྟོང་ཉིད་ཟེར་དུས་གང་ལ་ད་ཅིག་བསམ་བློ་ཅིག་འཁོར་བསྡད་མ་གཏོགས་ང་དངོས་སུ་སྟོང་ཉིད་ཀྱི་དོན་དེ་རྟོགས་མེད་ཙང་དཔེ་ཁག་པོ་རེད། དེ་ལས་མི་རྟག་པ་རེད། མི་སྡུག་པ་རེད། འོ་འདི་འདྲ་ཅིག་བཤད་འོང་དུས་གང་ལ་ཡང་དེ་སེམས་ལ་དཔེ་ཕན་ཐོགས་ཆེ་བ་ཅིག་ནུས་པ་ཆེ་བ་འདྲ་ཅིག་ཡོང་གི་ཡོད་རེད། འོ་ད་དེ་ འདུག་སེ་ད་ཉམས་ལེན་བྱེད་ད། སེམས་ལ་ཕན་པོ་ཡོད་རེད། ང་ཚོ་གྲྭ་པ་གཞོན་པ་རྒན་པ་སུ་ཡིན་ན་ང་ཚོ་འདུག་སེ་ཉམས་ལེན་བྱེད་དགོས་རེད། གྲྭ་པ་གཞོན་པ་ཚོ་ཡིན་ན་ང་ཚོ་གཞོན་གཞོན་ཡིན་ད་ལྟ་ཉམས་ལེན་བྱེད་དུས་ཚོད་མེད་གསུང་རྒྱུ་ཡོད་མ་རེད། སྔ་སང་སང་ནས་གྲ་སྒྲིག་བྱས་ནས་རེད་བ། ང་ཚོ་ཉོན་མོངས་ཚོ་དག་ཕར་སྤང་ཡག་པོ་ཡོད་རེད། ཤ་དང་ཞོ་ལ་སྤངས་ནས། དེ་ནི་སེམས་པ་དེ་ལྷོད་ཤིག་ཤིག་ཆགས་ཀྱི་རེད། དེ་ནི་དཔེ་ཆ་ལྟ་ཡག་དེ་དཔེ་གོ་སྐབས་ཡག་པོ་ཡོད་རེད། སེམས་དེ་ཉོན་མོངས་དེ་སྤང་མ་ཐུབ་ན། ད་ནི་ཚ་གི་ཚི་གི་ཆགས་ཏེ་ཡར་ཡར་རྒྱུག་མར་མར་རྒྱུག་དེ་ནི་དཔེ་ཆ་ལ་དོ་སྣང་མེད། དཔེ་ཆ་ལྟ་ཡ་དེ་ཕར་བཞག་སྒོམ་ཉམས་ལེན་བྱེད་ཡ་དེ་ཕར་བཞག་དེ་ནི་ཡར་མར་བྱས་དེ་ནི་ཉོན་མོངས་པའི་གཞན་དབང་དུ་སོང་། དཔེ་སྡུག་པོ་ཆགས་འགྲོ་གི་དེ་ནི། དེ་འདྲ་ཡིན་དུས་གང་ལ་རྩ་བ་དེ་ང་ཚོ་དེ་ཞུས་སོང་ང་། ང་ཚོ་འཁོར་བའི་ནང་ལ་སུ་དང་སུ་ཡིན་ན་ཡང་། འོ་དེ་སྡུག་བསྔལ་སྤྲད་མཁན་དེ་ཉོན་མོངས་དེ་རེད་བ། འོ་དེ་ཉོན་མོངས་དེ་སྡུག་བསྔལ་སྤྲད་མཁན་དེ་ཡིན་པ་དེ་ང་ཚོ་ངོས་འཛིན། ད་དེའི་གཉེན་པོ་དེ་ཆོས་མ་ཞུ་མི་འདུག་དེ་ནི་ནང་པ་སངས་རྒྱས་པའི་ཆོས། འོ་ད་ཉམས་ལེན་བྱེད་སྟངས་རིམ་པ་བཞིན་དུ་གསུངས་བཞག་པ་དེ་ད་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རང་དང་རྩ་བ་ང་ཚོ་ཆོས་བྱེད་པ་དེ་ཁ་ཚིག་ཡང་སེ་ཞུས་ཡིན་པ་དེ་ཡང་ནས་ཡང་དུ་ང་ཚོ་དྲན་གསོ་བྱེད་དགོས་རེད། ཆོས་ལུགས་གཞན་དག་གི་ཆོས་བྱེད་པ་དང་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་ཡ་དེ་ཁ་ཁ་རེད་ད། དཔེ་དེ། ཆོས་ལུགས་གཞན་དག་ཆོས་དེ་ཁོ་རང་ཆོས་ལུགས་ཅིག་རེད། ཅིག་ཡིད་ཆེས་བྱེད་ཡ་ཞིག་རེད། ཅིག་དད་པ་བྱེད་ས་ཅིག་རེད་མ་གཏོགས་ཅིག་གི་འདི་འདྲའི་གི་དེ་ནི་རྒྱུ་འབྲས་ཀྱི་རྣམ་གཞག་འགྲོ་སྟངས་དེ་ཡོད་མ་རེད། ད་ང་ཚོ་དེ་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲ་ཅིག་ཡོད་ཟེར་ན། སེམས་ཅན་ཐམས་ཅད་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ཚིག་ཅིག་གསུངས། བདེ་བའི་རྒྱུ་འདི་རེད་ཟེར་དུས་སེམས་ཅན་གྱིས་སུས་བྱས་ན་འོ་ད་བདེ་བ་ཐོབ་ཀྱི་རེད། སྡུག་བསྔལ་གྱི་རྒྱུ་འདི་རེད་ཟེར་དུས་སྡུག་བསྔལ་རྒྱུ་དེ་སུས་བྱས་ན་སྡུག་བསྔལ་ཡོང་དགོས་པ་རེད། རེད་དོ། དེ་བསམ་བློ་བྱེད་དང་དེ་ཡིན་དུས་གང་ལ་ད་ང་ཚོ་ཆོས་བྱེད་ཡ་བྱུང་བ་དེ་ཆོས་བྱེད་རྒྱུ་བྱུང་བ་དེ་སྐལ་པ་བཟང་པོ་རེད་བསམ་པ་དེ་ད་ང་བདེ་བ་འདོད་པ་ཡིན་དུས་ང་དེ་དེའི་རྒྱུ་སྒྲུབ་ཡ་ད་འདི་རེད་བསམ་པ་ཅིག་དེ་ངོས་འཛིན་བྱས་ནས་དེ་འགྲོ་ཐུབ་ན་དེ་ཡག་པོ་འདུག་ག་དེ་ནི་བྱམས་པ་ཟེར་མཁན་དེ་སེམས་ཅན་ཐམས་ཅད་ལ་ཁྱབ་ཐུབ་ཡ། སྙིང་རྗེ་ཟེར་མཁན་དེ་སེམས་ཅན་ཐམས་ཅད་ལ་ཁྱབ་ཐུབ་ཡ། བྱང་ཆུབ་སེམས་ཟེར་མཁན་དེ་ད་མཐར་ཐུག་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་དངོས་རྒྱུ་མེད་དུ་མི་རུང་བ་ཅིག་ཡིན་པ་དེ་ང་ཚོ་ཤེས་ནས་ད་འགྲོ་ཐུབ་ཡག་འདུག་ཞུ་དགོས་རེད། འོ་ད་དེ་གི་འདོད་ཆགས་ཀྱི་གཉེན་པོ་དེ་ནི་མི་སྡུག་པ་བསྒོམ་པ་ཟེར་དེ་གི་ད་བསམ་གཏན་རྒྱུད་ལ་སྐྱེད་པར་བྱེད་པ་ལ་གེགས་འདོད་ཆགས་འདུག་ན་དེའི་གཉེན་པོ་གསུངས་པ་རེད། ད་དེ་ནས་ཞེ་སྡང་འདུག་ག་དེ་ཞེ་སྡང་གི་གཉེན་པོ་བཟོད་པ་དང་དེ་ནས་བྱམས་པ་བསྒོམ་པ་ནི་ཟེར། ད་དེ་ཡུམ་སྡུད་པ་ལས། གལ་ཏེ་སེམས་ཅན་ལ་ལས་ཙན་དན་ཕུར་མ་བླངས། རབ་གུས། རབ་གུས་པ་དེ་ནི་བྱང་ཆུབ་སེམས་དཔའ་ལ་ནི་ཉུག་ཅེས་པ་སོགས་བྱུག་བྱུག་བཏང་བ་ལ། གལ་ཏེ་སེམས་ཅན་ཁ་ཤས་པས་བྱང་ཆུབ་སེམས་དཔའ་ལ་དེ་ནི་པའི་གུས་ཞབས་སྲི་ཞུ་བྱས་ནས་ཙན་དན་གྱི་དེ་ནི་ཕུར་མ་གཟུགས་པོ་ལ་བྱུགས་ནས་པའི་གཟུགས་དེ་ནི་ཡར་གསོས་པ་དང་། ལུས་ལ་བདེ་བ་ཡོང་བའི་ད་རྒྱུ་བྱེད་དགོས་པ་དེ། བྱང་ཆུབ་སེམས་དཔའ་དེ་ནི་ཉུག་བྱེད་ལ་བྱེད། གཞན་ཞིག་མེ་མདག་མགོ་ལ་འཐོར་བྱེད་ཉེ་དགའ་ད་མི་གཞན་པ་ཅིག་གིས་བྱང་ཆུབ་སེམས་དཔའ་དེ་ལ་སྡང་སེམས་སྐྱེས་ནས་དེ་ནི་མེ་གི་མེ་མདག་མགོ་ལ་བྱུག་པ་བྱེད་པ། མགོ་ལ་འཐོར་བྱེད་ཉེ་དགའ་ལ། དེ་ཡིས་མཉམ་ཞིང་སྙོམས་པའི་ཡིད་ནི་བསྐྱེད་པར་བྱ། ད་བྱང་ཆུབ་སེམས་དཔའ་དེའི་གི་ཁོ་རང་གི་རྒྱུད་ཀྱི་སེམས་ལ། ཙན་དན་གྱི་ཕུར་མ་བྱུག་མཁན་དང་མེ་མདག་མགོ་ལ་མེ་མདག་གཡུག་མཁན་གཉིས་ཀ་ཆ་མཉམ། བྱམས་པ་གཅིག་པ་སྙིང་རྗེ་གཅིག་པ་འོ་དེ་སྐྱེ་དགོས་རེད་གསུངས་ཙང་གསུངས་པ་དང་། ཡིད་ནི་སྐྱེ་བ་དེ་ཡིས་མཉམ་ཞིང་སྙོམས་པའི་ཡིད་ནི་བསྐྱེད་པར་བྱ་ཞེས་པ་དང་། ང་ཚོ་དེ་ཐོབ་བྱ་གི་ད་བཟོད་པ་བསྒོམས་པའི་གི་ཐོབ་བྱ་འབྲས་བུ་འདི་ཡིན་པ་རེད། འོ་དེ་ང་འདི་ལྟ་བུ་ཅིག་གི་དམིགས་ཡུལ་དེ་ལ་བཞག་ནས་དེ་ང་ཚོ་ཉོན་མོངས་པ་ཞེ་སྡང་དེ་སྤང་དགོས་པ་རེད། རྡོ་རྗེ་བཙུན་མོའི་རྒྱུད་ལས་ཞེ་སྡང་འཇོམས་པ་བསྒོམ་པ་ནི་ཟེར་ན། རང་གི་རྒྱུད་ལ་ཞེ་སྡང་ཤུགས་ཆེན་པོ་ཡོད་ན་དེ་འཇོམས་པར་བྱེད་པ་ལ་བསྒོམ་པ་ནི། བྱམས་ཤིང་དགའ་ལ་ངེས་པ་ཅན། དེ་ནི་བྱམས་པའི་གི་སེམས། དགའ་བའི་གི་སེམས་དེ་ཚོ་སྦྱང་དགོས་རེད་གསུངས་པ། ངེས་པ་ཅན། དགྲ་དང་མཐུན་དང་ཐ་མ་ལ། དགྲ་བྱས། བར་དེ་མཐུན་ཟེར་ཕལ་ཆེར་བར་མ་ཡིན་ས་རེད། བར་མ། དགྲ་དང་མཐུན་དང་དེ་ནི་ཐ་མལ་པ། སྤྱིར་བཏང་སྐྱེ་བོ་ཐ་མལ་པ། མོ་དེ་མཐུན་ཟེར་བའི་དེ་མཐུན་ཕྱོགས། རང་གི་གཉེན་ཉེ་འབྲེལ། དགྲ་དང་གཉེན་ཉེ་འབྲེལ་དང་དེ་ནི་ཐ་མ་ཐ་མལ་པ། འོ་དེ་བྱས། ཐ་མ་ལ། སེམས་སྙོམས། སེམས་སྙོམས་མི་འཇིགས་རབ་ཏུ་སྦྱིན། དེ་སེམས་སྙོམས་ནས། རང་གི་དགྲ་ཡིན་ན་དེ་ལ་མི་དགའ་བ་མེད་པ། རང་གི་གཉེན་ཡིན་ན་དེ་ལ་མི་ཆགས་པ་མེད་པ། འོ་དེ་ནི་ཅིག་སྐྱེ་བོ་ཐ་མལ་པ་ཡིན་ན་ཡང་དེ་ནི་དེ་ལ་ཅིག་བཏང་སྙོམས་སུ་མི་བཞག་པ་གཅིག་པ་དཔེ་ཉམས་ལེན་བྱས་ནས་གསུངས་པ་ལྟར། སེམས་སྙོམས་མི་འཇིགས་རབ་ཏུ་སྦྱིན། འཇིགས་པ་མེད་པའི་གི་དེ་ནི་སྦྱིན་པ་བཏང་དགོས་རེད་གསུངས། ཞེས་གསུངས་པའི་གི་དེ་འདས་པ་ལ་འཁོན་དུ་མི་བཟུང་། རང་ལ་གནོད་པ་བྱེད་མཁན་གྱི་མི་དེ། འདས་པ་ལ་ཁོས་འདི་འདྲ་འདི་འདྲ་བྱས་སོང་ཟེར་བའི་འདས་པ་ལ་འཁོན་དུ་མི་བཟུང་། མ་འོངས་པ་ལ་དགྲར་བཟློག་པ་མི་བྱ། འོ་ད་ལྟ་བ་ལ་ཡང་ཡིད་འཁྲུགས་པས་དེ་ནི་སེམས་སངས་པས། གསལ་བའི་ཏིང་ངེ་འཛིན་ད་དེ་འདྲའི་ཉམས་ལེན་བྱས་ད་ཅི་ད་ཁ་ཚོན་བཟོད་པའི་སྐོར་ལ་མང་པོ་ཕྱིན་སོང་ཨ། རིམ་པ་མང་པོ་ཅིག་ཕྱིན་ཚར་དུས་ཚང་མ་ཉམས་ལེན་བྱས་ནས་འོ་ད་འདས་ལ་བཟོད་པ་ཉམས་ལེན་འདུག་ཚུལ་དང་དེ་ནི་འདི་ག་སེམས་གསལ་བའི་ཏིང་ངེ་འཛིན་ཐོབ་པ་རེད། འདོད་ཆགས་སྤངས་པའི་གི་སེམས་དེ་བདེ་བའི་ཏིང་ངེ་འཛིན་ཐོབ་པ་རེད་གསུངས་པ་རེད། འདོད་ཆགས་སྤངས་པའི་གི་ཏིང་ངེ་འཛིན་དེ་བདེ་བའི་ཏིང་ངེ་འཛིན་ཐོབ། ཞེ་སྡང་སྤངས་པའི་སེམས་དེ་གསལ་བའི་ཏིང་ངེ་འཛིན་འོ་སྐྱེ་གི་རེད་གསུངས་པ་དང་། དེ་ནས་སངས་པའི་གི་གསལ་བའི་ཏིང་ངེ་འཛིན་སྐྱེ་བ་ཡིན་ནོ་ཅེས་དང་། གཏི་མུག་ལ་བརྟེན་ནས་དེ་ནི་ད་ལྟ་ད་བསམ་གཏན་གྱི་གེགས་བྱེད་ཀྱི་འདུག་ན་གཏི་མུག་གི་གཉེན་པོ་རྟེན་འབྲེལ་བསྒོམ་ཟེར་ད་དེ་གསུང་གི་འདུག་ད་གཏི་མུག་གི་གཉེན་པོ་རྟེན་ཅིང་འབྲེལ་བར་འབྱུང་བ་བསྒོམ་པ་ནི། སེམས་གདོད་མ་ནས་རང་བཞིན་གྱིས་མ་སྐྱེས་པ། རང་བཞིན་གྱིས་རྣམ་པར་དག་པ། ད་སེམས་ཁོ་རང་གི་གནས་ལུགས་དེ་གདོད་མ་ནས་ཟེར་ན་དང་པོ་ནས་གསུང་བ་རེད། དང་པོ་ནས་དེ་ནི་རང་བཞིན་གྱིས་སྐྱེ་བ་ཡོད་མ་རེད། སེམས་ག་ནས་སྐྱེ། གང་དུ་གནས། གང་དུ་འགག་ལྟོས་དང་སྐྱེ་འགག་གནས་གསུམ་དང་བྲལ་སོང་བ་རེད། ང་ཚོ་ཅིག་ང་ཚོ་བློའི་འཛིན་པ་ཡོད་པའི་སྒང་ལ་རྣམ་རྟོག་གི་འཛིན་པ་ཡོད་པའི་སྒང་ཟེར་ན་ཅིག་རྣམ་རྟོག་ཅིག་ཞེ་སྡང་ལྟ་བུ་ཅིག་གློ་བུར་དུ་ཅིག་སྐྱེ་འོང་རེད། ཡག་པོ་བརྟག་དང་། དེ་ཞེ་སྡང་དེ་ག་ནས་སྐྱེ་དོ། ལུས་ཀྱི་ཕྱི་ནང་བར་གསུམ་ག་ནས་སྐྱེ་དོ་ཟེར་ན། ཁོ་ག་ནས་འདི་ནས་སྐྱེས་སུ་ཡོད་མ་རེད། ཁོ་འཛུགས་འཛུགས་སུ་ཡོད་མ་རེད། དེ་མེད་པའི་གནས་ལུགས་གང་ལ་བཞག་ད་དེ་ནི་ག་ནས་སྐྱེ་མེད་པ། སྐྱེ་བ་མེད་པ་དེ་རེད། རེད་བ། སེམས་གདོད་མ་ནས་རང་བཞིན་གྱིས་མ་སྐྱེས་པ། དེ་ཡིན་དུས་ག་ལ་སེམས་ཁོ་རང་རང་བཞིན་རྣམ་པར་དག་པ་རེད། ད་ལྟ་ང་ཚོ་བདེ་གཤེགས་སྙིང་པོ་ད་ལྟ་དེ་གསུངས་འདུག་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། ཡང་དག་མིན་རྟོག་ལ་སྦྱོར་འདོད་ཆགས་སོགས། གློ་བུར་དྲི་མས་དོན་ཉོན་མོངས་མི་འགྱུར། ད་རྒྱུད་བླ་མ་ནས་གསུངས་པ་ནང་བཞིན་བྱས་ནས་སེམས་ཁོ་རང་རང་བཞིན་རྣམ་པར་དག་པ་རེད། རང་བཞིན་གྱིས་རྣམ་པར་དག་པ་དེ་མ་རིག་པས་དེ་ང་ཚོས་མ་མཐོང་བ་རེད། མ་རིག་པ་ཟེར་ན་མ་མཐོང་བ། རིག་པ་ཟེར་ན་མཐོང་བ། མ་རིག་པས་མ་མཐོང་བ་རེད། མ་རིག་པས་དེ་ནི་དེ་མ་མཐོང་བ་ཡིན་དུས་གང་ལ་རྟེན་འབྲེལ་12སུ་འཁོར་བ། དེ་ནི་རྟེན་འབྲེལ་12སུ་འཁོར། འོ་འཁོར་འགྲོ་བ་རེད་གསུངས། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡང་སྤྱིར་རྒྱུ་འབྲས་ཙམ་དུ་བཞེད་པ་དང་། སྤྱིར་རྟེན་འབྲེལ། གཅིག་ལ་གཅིག་གིས་བརྟེན་པ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ། ཡིན་ཙང་རྒྱུ་འབྲས་བུ་ལ་ལྟོས་པ་ཡིན་ཙང་རྟེན་འབྲེལ། རྟེན་ཅིང་འབྲེལ་བར་འབྱུང་བ། ད་ལྟའི་དངོས་པོ་འདི་ག་ནས་བྱུང་ཟེར་ན་གཅིག་ལ་བརྟེན་ནས་བྱུང་བ་རེད། མ་བརྟེན་པ་ལ་ཁོ་གྲུབ་ཡ་གང་ཡང་ཡོད་མ་རེད། གཅིག་རྒྱུ་དང་རྐྱེན་དེ་ལ་བརྟེན་ནས་ད་ལྟའི་དངོས་པོ་དེ་བྱུང་བ་རེད། དེ་ཁོ་ཡང་མུ་མཐུད་འགྲོ་བར་རྟེན་ཅིང་འབྲེལ་བར་འབྱུང་བ། ཡིན་ཙང་ཁོ་ཆད་ལྟ་དང་རྟག་ལྟ་གཉིས་ཀྱིས་སྤང་དགོས་པར་གསུངས་པ་རེད། དང་པོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས་གང་ལ་ཁོ་རྟག་ལྟ་དེ་སྤང་། དེ་མུ་མཐུད་ནས་རྟེན་ཅིང་འཁོར་འགྲོ་བ་འགྲོ་དགོས་དུས་གང་ལ་ཆད་ལྟ་སྤང་། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་གི་མཐའ་དེ་སྟོན་དགོས་པར་རྟེན་ཅིང་འབྲེལ་བར་འབྱུང་བ། འོ་དེ་འདི་གང་ལ་ནི་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡང་རྒྱུ་འབྲས། སྤྱིར་དེ་ནི་རྒྱུ་འབྲས་ཙམ་དུ་བཞེད་ལ། དེ་ནས་ཁྱད་པར་དུ་12ཀྱི་ཚུལ་གང་ཞེ་ན། ད་འདིའི་ནང་ལ་ཡོངས་སུ་གྲགས་པའི་གི་རྟེན་འབྲེལ་12། རྟེན་འབྲེལ་ཡན་ལག་12ཟེར་དེ་རེད་ལ། བཤེས་སྤྲིང་ལས། ད་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ལས། མ་རིག་པ་ལས་འདུ་བྱེད། ད་ལྟ་ད་དུ་གོང་གསུངས་པ་མ་རིག་པའི་གི་གནས་ལུགས་རྒྱུ་འབྲས་རྟེན་འབྲེལ་གྱི་ཡང་དག་པའི་མཐོང་བའི་ཤེས་རབ་དེ་མེད་འོང་དུས་གང་ལ་མ་རིག་པ་ལས་དེ་ནི་འདུ་བྱེད་ཀྱི་ལས་མང་པོ་བསགས་ཡོད་རེད། དེ་མ་རིག་པ་བདག་ཏུ་འཛིན་པ། འོ་དེ་ལས་དེ་ནི་འདུ་བྱེད་ལས་འདྲ་མི་འདྲ་བསགས་དགོས། མ་རིག་པ་ལས་འདུ་བྱེད། འདུ་བྱེད་དེ་ལས་ནི་རྣམ་ཤེས། དེ་ནི་ལས་འབྲས་ཀྱི་རྟེན་རྣམ་ཤེས་ཡོང་གི་རེད། རྣམ་ཤེས། དེ་ལས་དེ་ནི་ཚུལ་བཞིན་མ་ཡིན་པའི་ཡིད་ལ་བརྟེན་ནས་དེ་ནི་མ་ཡི་མངལ་དུ་ཞུགས་ནས་དེ་ནི་མིང་གཟུགས་ཆགས། དེ་ལས་དེ་ནི་མིང་དང་གཟུགས། གཟུགས་ཟེར་ན་ད་ལྟ་གཟུགས་ཀྱི་ཕུང་པོ་དེ་རེད། དེ་ནི་མིང་ཟེར་དུས་གང་ལ་ད་ལྟ་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ། འོ་དེ་ཆགས་པ་རེད། མིང་དང་གཟུགས་རབ་ཏུ་བྱུང་། དེ་ལས་མིང་གཟུགས་ལས་ད་མིང་གཟུགས་དེ་ཁོ་ཆེར་ཆེར་ཆགས་དུས་གང་ལ་གཟུགས་ཕུང་པོ་ལྔ་ཆ་ཚང་གྲུབ་པ་རེད། ཕུང་པོ་ལྔ་ཆ་ཚང་གྲུབ་དུས་དེ་ལས་སྐྱེ་མཆེད་དྲུག་དེ་ནི་ད་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། དེ་ནི་ཤེས་པ་དྲུག་ཡུལ་དྲུག་འོ་ད་འདུག་བྱས་ནས་དེ་ནི་ཡུལ་དེ་ལ་སྐྱེད་ཅིང་མཆེད་པར་བྱེད་པ་ན་སྐྱེ་མཆེད་དྲུག་འོ་བྱས། ད་དེ་ལྟར་སྐྱེ་མཆེད་དེ་ཡོད་པ་ཡིན་དུས་སྐྱེ་མཆེད་དེ་ལས་རྣམ་པར་ཤེས་པ་དེ་ད་དེ་འདྲ་གི་དེ་ནི་སྐྱེ་མཆེད་དེ་དག་ལས་དེ་ནི་རེག་པ་ཀུན་ཡུལ་ལ་རེག་པ། མིག་གིས་གཟུགས་མཐོང་བ། རྣ་བས་སྒྲ་ཐོས་པ། སྣས་དྲི། དེ་ནི་ལྕེས་རོ། ལུས་ཀྱི་རེག་བྱ། ཡིད་ཀྱི་ཆོས། འོ་ད་རེག་པ་ཀུན་ཏུ་འབྱུང་བར་ཐུབ་པས་གསུངས། རེག་པ་ལས་ནི་ཚོར་བ་ལྟ་ཡུལ། མིག་གིས་གཟུགས་མཐོང་དུས་གང་ལ་གཟུགས་མཛེས་པོ་ཞིག་མཐོང་ན་ད་བདེ་བ་ཅིག་ཡོང་གི་རེད། གཟུགས་ངན་པ་ཅིག་མཐོང་ན་སྡུག་བསྔལ་ཡོང་གི་རེད། དེ་ནི་གི་བར་མ་མཐོང་ན་བཏང་སྙོམས་རེད། འོ་ད་དེ་འདྲའི་དེ་ག་དེ་ནི་རེག་པ་ལས་དེ་རེག་པ་བྱས། རེག་པ་ལས་ཚོར་བ་བྱུང་ཟེར་རེད། ཡུལ་ལ་རེག་འོང་དུས། ཡུལ་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ། དེ་ཚོ་རེག་པ་ལས་ནི་དེ་ནི་ཚོར་བ་ཀུན་འབྱུང་། ཚོར་བ་བདེ་སྡུག་བཏང་སྙོམས་འབྱུང་། ཚོར་བས་དེ་ཚོར་བ་རེད། ཚོར་བའི་གཞི་ལས་སྲེད་པ་འབྱུང་། ཚོར་བ་བདེ་བ་ལ་ཚོར་བ་བདེ་བ་ཅིག་མཐོང་འོང་དུས་དེ་ནི་སྲེད་པ་དེ་ལ་ཆགས་པ་སྐྱེ་གི་ཡོད་རེད། འཇིག་སྲེད། འདོད་སྲེད། སྲིད་སྲེད། འོ་དེ་ལ་ནི་འགོར་སྲིད་པ། འདི་ནི་སྲེད་པ་འབྱུང་བར་འགྱུར། སྲེད་པ་ལས་ལེན་པ། སྲེད་པ་དེ་ཡང་ནས་ཡང་དུ་ལོངས་སྤྱད་དུས་ཀྱི་ལེན་པ། ཇི་ལྟར་ང་ཚོ་དེ་འགྲེལ་བཤད་དེ་བཏང་འོང་དུས་གང་ལ་ལེན་པ་ཟེར་མཁན་དེ་ཁོ་སྲེད་པ་ཤུགས་ཆེན་པོ་སོང་བ། ཡུལ་ལ་སྲེད་པའི་སྲེད་པ་དེ་དངོས་སུ་ལག་ལེན་བསྟར་འདོད་ཀྱི་བློ་བྱུང་བ་དེ་ལ་ལེན་པ་ཟེར་གྱི་འདུག་བ། ཡིན་ན་སྤྱིར་བཏང་ང་ཚོ་སྲེད་ལེན་གཉིས་ཀྱི་མཚམས་སྦྱར་སོང་བ། སྲེད་ལེན་གཉིས་ཀྱི་མཚམས་སྦྱར་དུས་གང་ལ་སྲེད་པ་འདོད་ཆགས་དང་ལེན་པ་ཞེ་སྡང་བཞག་པ་རེད། ད་གསུངས་འདུག་བ། དེ་ནི་མ་ཡི་མངལ་དུ་འཇུག་དུས་གང་ལ་དེ་ནི་རང་མོ་ལ་སྐྱེ་ཡ་ན་ཕ་ལ་ཆགས། མ་ལ་སྡང་། རང་ཕོ་ལ་སྐྱེ་ཡ་ན་མ་ལ་ཆགས། ཕ་ལ་དེ་ནི་སྡང་སོ། དེ་བྱས་ནས་དེ་ནི་དེ་འདྲའི་ཞིག་གི་སྲེད་ལེན་ལ་བརྟེན་ནས་དེ་ནི་མངལ་དུ་ཞུགས་པ་རེད་སོ། འོ་དེ་འདྲ་སྲེད་པས་ལེན་པ་སྐྱེད་པར་འགྱུར་བ་སྟེ། ད་དེ་ལས་སྲེད་ལེན་གཉིས་ཀྱི་ད་མ་རིག་པ་བྱས། དེ་ལ་སྲེད་པ་དང་ལེན་པ་གཉིས། འདོད་ཆགས་དང་ཞེ་སྡང་གཉིས། ད་དེ་གཅིག་གི་དེ་ནི་ལས་མང་པོ་བསགས་འོང་དུས་གང་དེ་ནི་སྲིད་པ་གསུངས་པ་དེ་གི། དེ་ལས་སྲེད་པ། དེ་ལས་དེ་ནི་སྲིད་པ་ཟེར། ད་སྲིད་པ་དེ་ལ་ལས་རྣམ་པ་སྣ་ཚོགས་པ་བསགས་བཞག་པ་དེ་གསུངས་པ་རེད། དེ་ནི་ལས་རྣམ་པ་སྣ་ཚོགས་པ་བསགས་བཞག་པ་དེ་ལས་འབྲས་བུ་ཅི་ཡང་སྲིད་པས་ན་སྲིད་པ། འོ་དེ་གང་དེ་ལས་སྲིད་པ། དེ་ནི་སྲིད་ལས་སྐྱེ་བ་ལ། དེ་ནི་འཁོར་བ་ལ་སྐྱེ་བ་ལེན་གྱི་རེད་ཟེར། སྐྱེ་བ་ཡོད་ན་དེ་ནི་མྱ་ངན་བྱེད། སྐྱེ་བ་ཡོད་ན་དང་པོ་དེ་རེད། ན་བ་དང་རྒ་བ། རྒ་བ་དང་ན་བ་གསུངས་ཡོད། དེ་ཡོད་ན་དེ་ནི་མྱ་ངན། ད་མྱ་ངན་ན་རྒ་དང་། འདོད་པས་ཕོངས་པའི་འཆི་བ་དང་འཇིགས་སོགས་ཀྱི། དེ་ནི་འདོད་པས་ཕོངས་པ་དང་ད་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཅིག་ད་དེ་ནས་བཞག་དགོས་རེད། ཡིན་ཙང་ཕོངས་པའི་རེད། འདོད་པས་ཕོངས་དང་། འདོད་པས་ཕོངས་དང་འཆི་དང་འཇིགས་སོགས་ཀྱི། སྡུག་བསྔལ་ཕུང་པོ་ཤིན་ཏུ་ཆེ་བར་འབྱུང་། འོ་ད་དེ་རྟེན་འབྲེལ་ལུགས་འབྱུང་གསུངས་པ་རེད། རྟེན་འབྲེལ་ལུགས་ལས་བྱུང་བ། མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་ནས་རྣམ་ཤེས་ནས་རིམ་པ་ཟེར། དེ་ནས་སྐྱེ་བ། དེ་ནས་རྒ་བ་ན་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་རིམ་པ་བཞིན་དུ་ད་ཚུར་འཁོར་ལོ་འཁོར་ཏེ་ད་དུ་ཐོག་མ་དང་ཐ་མ་མེད་པར་འཁོར་ལོ་འཁོར་བསྡད་པ་དེ་ལ་རྟེན་འབྲེལ་ལུགས་འབྱུང་ཟེར། མ་རིག་འགགས་པས་འདི་ཀུན་འགག་པར་འགྱུར་ཟེར། ད་རྟེན་འབྲེལ་ལུགས་ལྡོག་གསུངས་པ་རེད། ད་མ་རིག་པ་དེ་འགག་འོང་དུས་སྒང་ལ། མ་རིག་འགག་ཟེར་ན་མ་རིག་པ་རང་བཞིན་མ་གྲུབ་པ་རྟོགས་པ། མ་རིག་པ་གང་དུ་འདུག་ཟེར་བརྟགས་ཤིང་དཔྱད་འོང་དུས་སྒང་ལ་རང་བཞིན་གྱིས་མ་གྲུབ་པ། དེ་ནི་རྣལ་འབྱོར་པས་ཀྱི་ཉམས་ལེན་བྱས་ནས་ཉམས་སུ་བླངས་ནས་དེ་ནི་མ་རིག་པ་དེ་གང་དུ་མ་གྲུབ་པ་མངོན་སུམ་དུ་རྟོགས་པ་དེ་ལ་བརྟེན་ནས་དེ་ལས་བསགས་ཡོད་མ་རེད། འདུ་བྱེད་མེད། དེ་འདུ་བྱེད་མེད་དེ་དེ་ནི་རིམ་པ་བཞིན་ད་འགག་འགྲོ་གི་རེད། རྟེན་འབྲེལ་ལུགས་འབྱུང་ཟེར། དེ་ནི་ལུགས་མཆོག་དང་ལུགས་ལྡོག་ཟེར། ཨ་ནི་དཔེར་ན་བདེན་བཞི་ལུགས་འབྱུང་དང་ལུགས་ལྡོག་ཟེར་འདུག་ག། ད་ག་ནང་བཞིན་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་ཟེར། ཆོས་དེ་ཚོ་དཔེ་ཟབ་པོ་རེད། ཞེས་གསུངས་པ་དེ་ནི་མ་རིག་པ་དེ་ཉིད་གདོད་མ་ནས་སྐྱེ་བ་མེད་པ་འདུག་ག། མ་རིག་པ་དེ་ཉིད་གདོད་མ་ནས་སྐྱེ་བ་མེད་པར་གནས་པ་ཡིན་ཏེ། དེ་ང་ཚོས་མ་རིག་པ་དེ། མ་རིག་པ་དེ་ཡོད་ནས་མེད་པ་བཟོས་མ་རེད། མ་རིག་པ་ཁོ་ན་རང་བཞིན་གྱིས་མ་གྲུབ་པ་དེ་ཉིད་གནས་ལུགས་རྟོགས་འོང་དུས་དེ་ནི་ལས་དེ་འགག་འགྲོ་གི་རེད། དེ་གནད་འགག་ཆེན་པོ་རེད། མ་རིག་པ་དེ་ཉིད་གདོད་མ་ནས་ཟེར་བ་མ་རིག་པ་ཁོ་རང་ད་ལྟ་ང་ཚོ་མ་རིག་པ་ཟེར། ཁྱོད་ཀྱི་འཁོར་བ་ནང་ལ་ད་སྐྱེ་བྱེད་ཀྱི་རྒྱུ་ཡི་གཙོ་བོ། ད་དེ་རེད་དེ་རེད། ད་ལྟ་མི་ཤེས་གཏི་མུག་ཉེས་པ་གཞན་ལས་ཆེ་ཟེར། ད་དེ་ཉེས་པ་ཐམས་ཅད་ཀྱི་རྩ་བ་དེ་མ་རིག་པ་རེད། གཏི་མུག་བདེན་འཛིན་དེ་རེད། འོ་དེ། འོ་ད་དེ་ཡིན་དུས་གང་ལ་མ་རིག་པ་དེ་ཉིད་གདོད་མ་ནས་སྐྱེ་བ་མེད་པ། རོ། སྐྱེ་བ་མེད་པ་གནས་པ་སོགས་ཁོ་རང་རང་བཞིན་གནས་བསྡད་པ་ཁོ་ཤེས་པ་པོ་རེད་གསུང་བ་རེད། འོ་དེ་ཡིན་དུས་གང་ལ་གནས་པ་དེ་གནས་པ་ཡིན་ལ། ད་དེ་ཉིད་ལ་བྱང་ཆུབ་ཕྱིར། དེ་ཡིན་དུས་གང་མ་རིག་པ་ཉིད་བྱང་ཆུབ་པའོ་ཟེར་རྒྱུ་མཚན་དེ་རེད་གསུང་བ་རེད། མ་རིག་པ་ཁོ་རང་བྱང་ཆུབ་ཀྱི་རང་བཞིན་རེད། ཙང་མ་རིག་པ་དེ་རིག་པས་ཀྱི་མཐོང་འོང་དུས་གང་ལ། རིག་འོང་དུས་གང་ལ། དེ་ནི་རིག་པ་དེ་ཉིད་བྱང་ཆུབ་རེད། དེ་ག་རེ་ཟེར་ན། མ་རིག་པ་རང་བཞིན་གྱིས་མ་གྲུབ་པ་དེ་རྟོགས་པ་དེ་འདུག་བ། དེ་ལ་བྱང་ཆུབ་ཅེས་བརྗོད་དོ། རྡོ་རྗེ་སྙིང་པོའི་གཟུངས་ལས། མ་རིག་པ་ནི་བྱང་ཆུབ་སྟེ། འདི་ནི་གཟུངས་ཀྱི་སྒོ། བརྟག་པའི་ཆོས་ཐམས་ཅད་གཟུངས་རྩ་བ་ལྟ་བུ་དེ་རེད་གསུང་བ་རེད། བཅོམ་ལྡན་འདས་ཅིའི་ཕྱིར་མ་རིག་པ་བྱང་ཆུབ་ལགས། བཀའ་འདྲི་ཞུས་འདུག་བ། འཇམ་དཔལ་མེད་པའི་ཕྱིར། མ་རིག་པ་ཁོ་རང་བཞིན་གྲུབ་ཡོད་མ་རེད། འོ་གསུང་བ་རེད། ཁོ་མེད་པའི་ཕྱིར་གསུང་བ་རེད། དེ་བྱང་ཆུབ་ཙམ་མེད་པའི་ཕྱིར་བྱང་ཆུབ་སྟེ་འདུག་བ། གང་མ་རིག་པ་མེད་པ་དེ་ལ་སྲིད་པའི་ཡན་ལག་12ཀུན་ནས་ལྡང་བ་མི་འབྱུང་བ་སོགས། ད་གང་ཟག་གང་ཞིག་མ་རིག་པའི་གནས་ལུགས་མངོན་སུམ་དུ་རྟོགས་སོང་བ་དེ། ད་དེ་ལ་བརྟེན་ནས་དེ་ནི་རྟེན་འབྲེལ་ཡན་ལག་12ཚང་མ་ད་རྒྱུན་ཆད་པ་རེད་གསུང་བ་རེད། མེད་པ་དེ་ལ་སྲིད་པའི་ཡན་ལག་12ཀུན་ནས་ལྡང་བར་མི་བྱེད་དོ། ད་ལྟ་ང་ཚོ་ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་བཤད་ཀྱི་རེད་དེ། ཐག་ཁྲ་ལ་སྦྲུལ་དུ་འཛིན་པ་ཟེར་བཤད་འདུག་བ། ཐག་པ་ཁྲ་བོ་ཅིག་ལ་སྦྲུལ་དུ་འཛིན་པ་ཟེར། དཔེར་ན། ཅིག་དགོང་མོ། ཅིག་ད་ཉི་མ་ལ་ལ་བརྒྱུད་ནས་ཅིག་ལམ་ཁ་དུ་བ་ཅིག་ལམ་དུ་བ་ཅིག་མཐོང་ལ་མ་མཐོང་ཅིག་ལ། ཐག་པ་རིང་པོ་བྱས་ན་ད་དེ་སྦྲུལ་དུ་འཁྲུལ་ནས་བསྡད་དགོས་པ་རེད་མི་གཅིག་གིས། ད་དེ་སྦྲུལ་ཅིག་འདུག་ཁོ་ཞེད་བསྡད་པ་ད་དཔེ་ཞེད་སྣང་གི་སྙིང་ཚང་མ་འདར་དགོས་པ་ད། ད་སྦྲུལ་དེ་ཆེན་པོ་ཞེ་པོ་ཅིག་འདུག་རིང་པོ་ཞེ་པོ་ཅིག་འདུག་ཟེར་ཏེ་ཞེད་དགོས་རེད། ད་ཁོ་ཇི་སྲིད་སྦྲུལ་དུ་འཛིན་པའི་གི་བར་དེ་སྲིད་ལ་ད་ཁོ་ཞེད་སྣང་གི་རྒྱུན་མི་ཆད་བསྡད་བསྡད་པ་ད། འཇིགས་སྣང་བྱས་ནས། ད་མི་གཞན་པ་ཅིག་གིས་ལམ་ཁ་ནས་ཡོང་དུས་ད་ཁོ་ད་ལྟའི་མི་དེ་ལམ་ཁ་ཟུར་བསྡད་ལ་ད་དེ་སྦྲུལ་རེད་ཟེར་ཁོ་ཞེད་བསྡད་ཡོད་རེད། ཁྱོད་ག་རེ་བྱོས་ཟེར། ད་ང་དེ་དཔེ་ད་ལྟ་སྦྲུལ་དེ་སོ་རྒྱག་རོགས་ཟེར་ང་ཞེད་བསྡད་ཡོད་ཟེར། དེ་སྦྲུལ་མ་རེད་ཐག་པ་རེད་ད་ཟེར་དུས་གང་ལ་ཁོ་དེ་ཕྱིན་པ་རེད། དེ་དུས་ད་ཁོ་ཐག་པ་མཐོང་བ་རེད། སྦྲུལ་ཡོད་མ་རེད་ད། དང་པོ་ནས་སྦྲུལ་ཡོད་མ་རེད། ཡ་སྦྲུལ་དང་པོ་ནས་ཡོད་མ་རེད། ཡོད་ད། མ་རིག་པ། ཁོ་ཐག་པ་ཡིན་པ་མ་རིག་པ་བྱས་སྦྲུལ་དུ་འཛིན་བསྡད་ཙང་མ་རིག་པ། ད་ཐག་པ་དེ་ད་ལྟ་སྦྲུལ་དུ་འཛིན་པ་དེ་ཐག་པ་ཡིན་པ་མཐོང་སོང་ན། ད་གཞན་སྦྲུལ་དུ་འཛིན་པའི་གི་སེམས་ཀྱི་དངངས་སྐྲག་འཇིགས་སྐྲག་དེ་ག་ཐམས་ཅད་ཡལ་ཚར་ད། ད་ག་པར་ཕྱིན་པ་རེད། གང་ནས་མ་ཡོང་བ་རེད། གང་དུ་མ་སོང་བ་རེད། འོ་དེ་དེ་འདྲ་བ་ཅིག་གིས་ཀུན་ནས་ལྡང་བར་མི་བྱེད་དོ། ཞེས་གསུངས་པའོ། དེ་བས་ན་མ་རིག་པ་དང་ འདུ་བྱེད་རྒྱུ་མཚན་དེ་ཡིན་དུས་གང་དེ་བས་ན་མ་རིག་པ་དང་འདུ་བྱེད་ལ་སོགས་པའི་རྟེན་འབྲེལ་12་པོ་ཐམས་ཅད་སྟོང་པ་ཉིད་དོ། ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་རེད། སྟོང་པ་ཉིད་ཡིན་ཞིང་སྟོང་པ་ཉིད་དེ་མ་རིག་པས་དེ་ནི་རྟེན་འབྲེལ་12་ལ་འཁོར་བ་ཤེས་པའི་དུས་ན་མ་རིག་པ་དེ་ཁོ་ན་ཉིད་མཐོང་དོ། ད་ལྟ་འདི་གོང་དུ་གསུངས་པ་ད་ག་རང་རེད། ད་སྟོང་པ་ཉིད་ད་ཡིན་དེ་དེ་ག་རྟེན་འབྲེལ་12་པོ་ཐམས་ཅད་སྟོང་པ་ཉིད་ཡིན་ཞིང་སྟོང་པ་ཉིད་དེ་མ་རིག་པས། ད་ང་ཚོ་ད་ལྟ་སྟོང་ཉིད་མཐོང་ཡོད་མ་རེད་ད། སྦྲུལ་ད་ལྟ་ཐག་པ་དེ་ལ་སྦྲུལ་གྱིས་སྟོང་པའི་གི་སྟོང་པ་དེ་ང་ཚོ་མཐོང་ཡོད་མ་རེད། འོ་དེ། དེ་འདུག་ག་སྟོང་པ་ཉིད་དེ་མ་རིག་པས་དེ་འདུག་ག་ལ་ད། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་གི་འཛིན་པ་དེ་ཡོད་དུས་ད་གིན་ཞུས་པ་ནང་བཞིན་འཇིགས་སྐྲག་དངངས་སྐྲག་དེ་ཐམས་ཅད་ཡོད་རེད་ད། འོ་དེ་བས་དེ་ནི་དེ་ཐག་པ་དེ་ཐག་ཁྲ་ཡིན་པ་མཐོང་འོང་དུས་ག་ལ་སྦྲུལ་གྱི་འཛིན་པ་དེ་མེད་འོང་དུས་དེ་ནི་རྟེན་འབྲེལ་12་ལ་འཁོར་བ་ཤེས་པའི་དུས་ན། དེ་ནི་མ་རིག་པ་ལ་བརྟེན་ནས་དེ་ནི་འདུ་བྱེད་རྣམ་ཤེས་མིང་གཟུགས་སྐྱེ་མཆེད་ལ་སོགས་པ་རིམ་པ་བཞིན་དུ་ད་འཁོར་བ་དེ་མཐོང་འོང་དུས་གང་ལ། མ་རིག་པ་རང་བཞིན་གྱིས་མ་གྲུབ་གང་ལ་ཐམས་ཅད་རྒྱུན་ཆགས་སོང་བ་རེད། དེ་ཚོ་འཁོར་བ་ཤེས་པའི་དུས་ན་མ་རིག་པ་དེ་ཁོ་ན་ཉིད་མཐོང་བ་སྟེ། དཀོན་མཆོག་སྤྲིན་གྱི་མདོ་ལས། རྟེན་ཅིང་འབྲེལ་བར་འབྱུང་བ་ཟབ་མོ་ལ། རྣམ་པར་སེམས་པས་སོ། ད་འདི་འདྲའི་འདུག་རྟེན་ཅིང་འབྲེལ་བར་འབྱུང་བ་དང་འདུག་བསམ་བློ་བཏང་དགོས་སོང་བ། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་སོ། ད་ལྟ་དེ་དཔེ་ཙམ་ཅིག་རེད། ད་ཆོས་ཐམས་ཅད་རྟེན་འབྲེལ་རེད། ཁོ་རང་རང་བཞིན་གྲུབ་པ་ཅི་ཡོད་མ་རེད། ང་ཚོའི་གཟུགས་པོ་དེ་ལྟོས་དང་། མང་པོ་ཅིག་ཚོགས་དེར་དེ་ག་ད། མགོ་དང་རྐང་པ་དང་ལག་པ་དང་ཚང་མ་ཚོགས་ཏེ་ངའི་ལུས་ཟེར། ད་མགོ་ལུས་མ་རེད། ལུས་ཀྱི་ཆ་ཤས་རེད། ལག་པ་ལུས་མ་རེད། ལུས་ཀྱི་ཆ་ཤས་རེད། ཡིན་དུས་གང་ལ་ཆ་ཤས་ཀྱི་མང་པོ་ཅིག་འཛོམས་འོང་དུས་ཀྱི་ལུས་མིང་ཞིག་བཏགས། ད་དེ་ང་ཚོས་ཧ་མ་གོ་དུས་གང་ལ་དེ་ང་ཟེར་ནས་བདག་འཛིན་ཅིག་འཛིན། མ་རིག་པ་གི་དེ་རེད་འདུག་བ། ད་དེ་ཅིག་ཆ་ཚང་ཅིག་མཐོང་འོང་དུས་གང་ང་ཟེར་ན་དེ་གྲུབ་མི་འདུག་གང་དུ་ཡང་མ་གྲུབ་པ་རེད། ཁོ་སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད་ཟེར། ད་དེ་མཐོང་འོང་དུས་གང་ད་དེ་ནི་བྱང་ཆུབ་ཟེར་ད་དེ་སུ་འདུག་ཞུ་དགོས་ས་རེད། ངས་རྟེན་ཅིང་འབྲེལ་བར་འབྱུང་བ་དཔེ་ད་ཟབ་མོ་དཔེ་ཆོས་ཁོ་རང་གནས་ལུགས་རེད། ནང་པ་བཟོས་བཞག་མ་རེད། སྟོན་པ་སངས་རྒྱས་ཀྱིས་བཟོས་བཞག་མ་རེད། ཆོས་ཁོ་རང་ག་འདྲས་ཅིག་ད་རྒྱུ་འབྲས་རྟེན་འབྲེལ་ག་འདྲས་ཅིག་བྱེད་ཀྱི་ཡོད་རེད། ད་དེ་རེད། ཡིན་ཙང་ཤེས་བབ་ཟེར་དེ་རེད། ཤེས་སམ་བབ། རྟེན་ཅིང་འབྲེལ་བར་འབྱུང་བ་ཟབ་མོ་ལ་རྣམ་པར་སེམས་པས་སོ། ལས་བསམ་གྱིས་མི་ཁྱབ་པ་ལ་རྣམ་པར་རྟོག། དེ་ནི་ལས་རྒྱུ་འབྲས་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་ཅིག་མ་ད་ལྟ་མཐོང་གི་ཡོད་རེད། དེ་གི་སྟོང་ཉིད་ཡིན་པ། ཏོག་ཙམ་ལས་སླ་བ་དེ་སྟོང་ཉིད་དེ། ད་རང་མཚན་འགག་པ་མེད་པའི་ཀློང་ལས་དེ་ནི་རྒྱུ་འབྲས་ཀྱི་རྣམ་གྲངས་ཕྲ་ཞིང་ཕྲ་བ་དེ་རྟོགས་ཡ་དེ་ཁག་པོ་ཞེ་པོ་ཅིག་ཡོད་ས་རེད། འདི་ཀ་ན་ལས་བསམ་གྱིས་མི་ཁྱབ་པ་སོང་མི་ཁྱབ་པ་ལ་རྣམ་པར་རྟོག། དེ་ལྟར་བརྟགས་པས་དེ་ནི་འདི་སྙམ་དུ་སྟོང་པ་ཉིད་ཀྱི་ཆོས་ལས་དུ་བ། སྟོང་པ་ཉིད་ཀྱི་ཆོས་སྣ་ཚོགས་སུ་སྣང་བ་འདི་ནི་ངོ་མཚར་ཏོ་སྙམ་སེམས་སོ་དུ་བ། སྟོང་ཉིད་དེ་རང་མཚན་ད་ལྟ་གོང་ཞུས་པ་ནང་བཞིན་སྟོང་ཉིད་དེ་རང་མཚན་འགག་པ་མེད་པའི་ཀློང་ལས་རྒྱུ་འབྲས་རྟེན་འབྲེལ་བསམ་གྱིས་མི་ཁྱབ་པ་ཅིག་ཤར་འོང་གི་རེད། དེ་ཤར་བསྡད་པ་དེ་ཉིད་སྟོང་ཉིད་དང་ཐ་དད་དུ་མ་གྲུབ་པ། སྟོང་ཉིད་ཀྱི་རྒྱ་ལས་མ་འདས་པ། སྟོང་ཉིད་ཀྱི་རྒྱ་ལས་མ་འདས་པ་དེའི་ནང་ནས་དེ་ནི་རྒྱུ་འབྲས་སྣ་ཚོགས་པ་ཅིག་ཤར་བསྡད་པ། ད་དངོས་གནས་འགྲོ་སྟངས་འདི་ཤེས་ན་ད་ལྟད་མོ་ཚང་མ་འདས་ཡོད་ད་ནི། འདི་སྙམ་དུ་སྟོང་པ་ཉིད་ཀྱི་ཆོས་ལས་སྟོང་པ་ཉིད་ཀྱི་ཆོས་སྣ་ཚོགས་སུ་སྣང་བ་ནི་ངོ་མཚར་ཏོ་སྙམ་དུ་སེམས་སོ། ད་ང་ཚོ་དགོངས་གཅིག་ན་འདུག་ག་སྟོང་ཉིད་རྒྱུ་འབྲས་སུ་སྣང་ས་དེ་གསུངས་པ་རེད། སྟོང་ཉིད་དེ་རྟོགས་འདུག་ག་དེ་སྟོང་ཉིད་ཀྱི་ཚང་མ་རྒྱུ་འབྲས་བཀག་ཐུབ་མ་རེད། སྟོང་ཉིད་དེའི་ནང་ནས་ང་ཚོ་ལས་རྒྱུ་འབྲས་ག་རེ་བསགས་པ་ཚང་མ་འབྲས་བུ་དེ་འདྲ་ཡོང་གི་ཡོད་རེད། དེ་ཁོ་རང་རྒྱུ་འབྲས་སྟོང་ཉིད་ལས་སྟོང་ཉིད་ཀྱི་རྒྱ་ལས་མ་འདས་པ་རེད། རེད་དེ་སྟོང་ཉིད་དེ་ངང་ནས་རྒྱུ་འབྲས་ཐམས་ཅད་ཡོང་གི་ཡོད་རེད། དེ་ལྟ་བུའི་བློ་ཞིབ་མོ་འདུག་བློ་ཞིབ་མོ་དང་ལྡན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་གསུང་རབ་ཀྱི་དོན་ཤེས་ཚུལ། ད་འདི་ལྟ་བུའི་འགྲོ་སྟངས་དེ་ཤེས་ན་ད་སངས་རྒྱས་ཀྱི་ཆོས་དེ་ཤེས་པ་རེད། ད་འདི་དཔེ་གལ་ཆེན་ཁ་སང་གོང་དུ་བལྟས་ཏེ་ཕྱིན་སོང་ང་། འདི་འདྲའི་གི་འགྲོ་སྟངས་ཐོག་ནས་དེ་ནི་ང་ཚོ་ཆོས། ཆོས་ཅིག་ཉམས་ལེན་བྱེད་ད། བ། དེ་ནི་སྡིག་པ་སྤང་དགེ་བ་སྒྲུབ། འོ་དེ་ཤེས་དགོས་གོ་ད། ད་ང་ཚོ་སྒྲོལ་མ་87པའི་ནང་དུ་ཡང་དག་གི་དོན་ལ་གནས་བྱས་ཀྱང་། རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས་པས། ཤེས་བྱའི་དོན་ལ་རྨོངས་པ་ལ། ཡོངས་ཀུན་གྱི་ཡུལ་བླ་མས་བསྐྱབ་ཏུ་གསོལ། ཁོ་ཅི་ལྟར་ཅིག་སྟོང་པ་ཉིད་སྒང་ལ་སེམས་དུ་བཞག་དེ་དེ་ཡོང་གི་ཡོད་རེད། ཆོས་ཐམས་ཅད་སྟོང་པ་ཉིད་རེད། གང་ཡང་མ་གྲུབ་པ་རེད། ཡིན་ན་ད་སྟོང་ཉིད་དེ་གི་ད་ཁོ་ཅིག་སྟོང་ཉིད་ཀྱི་རང་རྩལ་འགག་པ་མེད་པ། དེའི་ནང་ནས་དེ་ནི་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་དག་ཤེས་ཡ་དེ་དེ་དཔེ་ཁག་པོ་ཡོད་ས་རེད། ཡིན་ཙང་ང་ཚོས་ཤེས་བྱའི་སྒྲིབ་པ་ཟེར་ད་དེ་ཡིན་ས་རེད། དེ་དུས་ད་ཉམས་ལེན་བྱས་ནས་དེའི་སྒང་ལ་བཞག་འོང་དུས་དེ་ནི་སྟོང་ཉིད་དེའི་ངང་ནས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ཤེས་པ་དེ་དག་འདུག་སེ་ཡོང་ནས་རྗེ་བཙུན་མི་ལ་རས་པས་མཉམ་མེད་དྭགས་པོ་རིན་པོ་ཆེ་ལ་གསུངས་འདུག་ག། གསུངས་ནས་དེ་ནས་ཁྱོད་དེ་ནི་དགེ་བ་ཕྲ་ཞིང་ཕྲ་བ་དེ་ཁྱོད་སངས་རྒྱས་ལ་རེ་བ་མེད་ཀྱང་ཟེར། ཡར་སངས་རྒྱས་ལ་རེ་བ་མེད་ཡང་དགེ་བ་ཕྲ་ཞིང་ཕྲ་བ་དེ་སྒྲུབ་ཤོག། མར་ངན་སོང་ལ་སྐྱེ་བའི་དོགས་པ་མེད་ཀྱང་སྡིག་པ་ཕྲ་ཞིང་ཕྲ་བ་སྤང་ཤོག་ཟེར་བ་ད་དོན་འདི་ལྟ་བུ་རེད་གསུངས་པ་རེད། འོ་དེ་འདི་ག་ལ་དེ་ནི། ཅེས་ཏེ། ཚུལ་དེ་ཚུལ་ཉིད་དུ་སྟེ། དེ་ལྟ་བུའི་བློ་ཞིབ་མོ་དང་ལྡན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གསུང་རབ་ཀྱི་དོན་ཤེས་སོ། དེ་ཤེས་པས་དེ་ནི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་རྟོགས་སོ། དེ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་ཕྲ་ཞིང་ཕྲ་བ་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ད་དེ་འདྲ་ཡོང་དགོས་ས་རེད། དོན་ཇི་ལྟ་བ་བཞིན་དུ་རབ་ཏུ་རྟོགས་པའི་དེ་ཁོ་ན་ཉིད་མཐོང་ངོ་། ད་དོན་དེ་འདྲ་གི་རྒྱུ་འབྲས་འགྲོ་སྟངས་ཕྲ་ཞིང་ཕྲ་བ། སྟོང་ཉིད་དང་འགག་པ་མེད་པ། ཐ་དད་དུ་མ་གྲུབ་པ། དོན་ཇི་ལྟ་བ་བཞིན་དུ་དེ་ནི་རབ་ཏུ་རྟོགས་པའི་དེ་ཁོ་ན་ཉིད་མཐོང་ངོ་། ཞེས་གསུངས་པས་དེ་ལྟར་མཐོང་བའི་དུས་ན་དེ་ནི་འཁོར་བའི་རང་བཞིན་མྱ་ངན་ལས་འདས་པ་རྟོགས་པ་དང་། དེ་ལྟ་བུ་དེ་ནི་མཐོང་དུས་སྒང་ལ་འཁོར་བའི་རང་བཞིན་མྱ་ངན་ལས་འདས་པ། དེ་བཞིན་ཐག་ཁྲ། སྦྲུལ། ཐག་ཁྲ་ལ་སྦྲུལ་དུ་འཛིན་པ། དེ་ཇི་སྲིད་སྦྲུལ་དུ་འཛིན་པ་ཡོད་དུས་ཁོ་སྦྲུལ་སྣང་དེ་ཡོད་རེད། འཛིན་པ་དེ་ཡོད་རེད། ད་ཐག་ཁྲ་དེ་ཐག་ཁྲ་ཡིན་པ་མཐོང་དུས་སྒང་ལ་མྱང་འདས་དེ་རེད་ད། འོ་ད་གཞན་དུ་བསྒྲུབ་བྱ་ཡོད་མ་རེད་གསུངས་པ་དེ་རང་བཞིན་གྱིས་མྱ་ངན་ལས་འདས་པ་རྟོགས་པ་ཡིན་ཏེ། ནང་པ་མཛོད་ཀྱི་མདོ་ལས་སོ། རིགས་ཀྱི་བུ། རྟེན་ཅིང་འབྲེལ་བར་འབྱུང་བ་ཅི་ཙམ་དུ་ཟབ། དེ་ཟབ་རེད། ཟབ་པ་ཟབ། ཟབ་པ་ལ་ལྟོས། གང་རྒྱུ་ལས། གང་དེ་ནི་རྒྱུ་ལས་འབྲས་བུ་འབྱུང་ཡང་། རྒྱུ་དང་འབྲས་བུ་གྲུབ་པར་མི་སྤོབས། གང་རྒྱུ་ལས་འབྲས་བུ་འབྱུང་བ་རེད། ཡིན་ན་རྒྱུ་འདི་རེད། འབྲས་བུ་འདི་རེད་ཟེར་ཁོ་ཅིག་རང་བཞིན་གྲུབ་པ་ཅིག་ཡོད་མ་རེད། རྒྱུ་དང་འབྲས་བུ་གྲུབ་པར་མི་སྤོབས་ལ་ཟེར་བ། རྒྱུའི་སྐབས་སུ་རྒྱུ་འདི་རེད། འབྲས་བུ་འདི་ཟེར་བཤད་ཡོད་མ་རེད། ཡིན་ན་ཡང་རྒྱུ་མེད་པ་ལས་འབྲས་བུ་འབྱུང་བ་ཡོད་མ་རེད། འབྲས་བུ་དེ་རྒྱུ་ལ་ལྟོས་དགོས་པ་རེད། རྒྱུ་མེད་པ་ལ་འབྲས་བུ་མི་འབྱུང་། ཁོ་ནི་རང་བཞིན་གྱིས་གྲུབ་ནས་ཡོད་པ་མ་ཡིན་པ། སྣང་ཙམ་དེ་ལ་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ། འོ་ད་རྒྱུ་མེད་པ་ལས་འབྲས་བུ་འབྱུང་བ་མ་ཡིན་ནོ། རྒྱུ་དང་རྐྱེན་ལས་འབྲས་བུ་གྲུབ་པ་ནི་ཆོས་དེ་ཡང་གཡོ་བ་མེད་ཅིང་བྱེད་པ་མེད་པ། འོ་ད་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ཁོ་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ། གཡོ་བ་མེད་པ། རང་བཞིན་གྱིས་རེད། དེ་ག་ཟེར་ན་རྒྱུ་ང་ཚོ་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་རེད། ཁོ་ལ་གཡོ་བ་ཡོད་མ་རེད། གང་སུས་ཀྱང་བསྒྱུར་ཐུབ་མ་རེད། སངས་རྒྱས་སྟོང་གིས་བསྒྱུར་ཐུབ་མ་རེད། འོ་ད་རྒྱུ་དགེ་བ་བསགས་པ་དེ་འབྲས་བུ་བདེ་བ་ཡོང་བ་དང་། རྒྱུ་མི་དགེ་བ་དེ་ནི་འབྲས་བུ་སྡུག་བསྔལ་ཡོང་བ་དེ་ཁོ་གཡོ་བ་མེད་པ་རེད། བསླུ་བ་མེད་པ་རེད། འོ་ད་དེ་འདྲའི་རྒྱུ་འབྲས་འགྲོ་སྟངས་འདུག་སྲིད་པ་རེད། གཡོ་བ་མེད་ཅིང་བྱེད་པ་མེད་པ། སུ་གང་གིས་བྱས་ཡོད་མ་རེད་ཟེར་བ། སངས་རྒྱས་ཀྱིས་བྱས་ཡོད་མ་རེད། དེ་ཅི་ཕྱིར་ཞེ་ན་ཀུན་ནས་ཉོན་མོངས་པའི་རང་བཞིན་ཤེས་པ་དེ་ཉིད་རྣམ་པར་བྱང་བ་དང་དུ་བ། ཀུན་ནས་ཉོན་མོངས་པ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་ཀུན་འབྱུང་གི་ཀུན་ནས་ཉོན་མོངས་པའི་གི་ད་བསགས་བཞག་པའི་གི་ད་མི་དགེ་བའི་འབྲས་བུ་གང་དང་གང་ཡིན་པ་དེ་ད་དེ་སོ་སོ་འབྲས་བུ་དེ་ཡོང་གི་རེད། ཡིན་ཙང་ད་དེ་ཉིད་དེ་ཤེས་སོང་ན་ཀུན་ནས་ཉོན་མོངས་པ་དེ་ག་པར་འདུག་རེད་བ། དེས་བསགས་པའི་འབྲས་བུ་དེ་ག་པར་འདུག་དེ་ཅིག་ཤེས་འོང་དུས། ཉོན་མོངས་པ་རང་བཞིན་གྱིས་མ་གྲུབ་པ་རེད། དེ་ལས་དེ་རང་བཞིན་གྱིས་མ་གྲུབ་པ་རེད། འོ་དེ་ཉིད་རྣམ་པར་བྱང་བ་སྟེ། ཡིན་ན་ཀུན་ནས་ཉོན་མོངས་པའི་རང་བཞིན་ཤེས་པ་དེ་ཉིད་དུ། ཀུན་ནས་ཉོན་མོངས་པའི་རང་བཞིན་ཤེས་པ་དེ་ཉིད་དེ་ནི་རྣམ་བྱང་མིང་བཏགས་པ་རེད། བྱེད་པ་དེ་ཉིད་རྣམ་པར་བྱང་བ། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ། ཀུན་བྱང་། འདི་མཚམས་མཚམས་ཚིག་འདི་ཡོང་དུས་ཀུན་བྱང་། ཀུན་བྱང་། ཀུན་ཟེར་ཏེ་ཀུན་ནས་ཉོན་མོངས་པ་བྱས། བྱང་སྟེ་རྣམ་པར་བྱང་བ། དེ་འདྲ་ཡོང་གི་རེད། རྣམ་པར་བྱང་བ་སྟེ་ཟེར་བ། ཀུན་ནས་ཉོན་མོངས་པ་འདི་བསལ་བས་རྣམ་པར་བྱང་བ་དང་། ཀུན་ནས་ཉོན་མོངས་དེ་ཕར་མེད་པ་བཟོས་ནས་རྣམ་བྱང་ཚུར་གྲུབ་པ་མ་རེད། ཀུན་ཉོན་དེ་ཉིད་ཁོ་རང་རང་བཞིན་གྱིས་མ་གྲུབ་པ་རྟོགས་པ་དེ་ཉིད་རྣམ་བྱང་རེད། ད་འདི་གནད་འགག་ཆེན་པོ་རེད། ང་ད་སྐབས་རེ་སྐབས་རེ་ང་ཚོ་འདི་གསུང་གི་འདུག་བ། ཉོན་མོངས་ཡེ་ཤེས་སུ་འགྱུར་ཟེར་དེ་འགྲིག་གི་ཡོད་མ་རེད་གསུངས་འདུག་བ། དེ་དེར་འདུག་བ། ཉོན་མོངས་པ་ཁོ་རང་ཡེ་ཤེས་ལ་འགྱུར་ཡ་ཡོད་མ་རེད་ཟེར། རྒྱུ་ཉོན་མོངས་བྱས། དེ་ནས་འབྲས་བུ་ཡེ་ཤེས་བྱས་ནས་དཔེ་རྒྱུ་འབྲས་གཉིས་དཔེ་འགལ་འདུ་ཆགས་ཚར་རེད། ཉོན་མོངས་ཡེ་ཤེས་སུ་འགྱུར་ཟེར་འགྲིག་གི་མི་འདུག་ཉོན་མོངས་ཁོ་རང་རང་བཞིན་དེ་རྟོགས་ནས་དེ་ཁོ་དེ་ནི་ཡེ་ཤེས་ད་ག་རེད། ཁོ་རྟོགས་མ་རྟོགས་ཅིག་ཆགས་བཞག་ཡོད་རེད། ད་ཚོ་ཆོས་ཉམས་ལེན་བྱེད་ཡ་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། ང་ཚོ་མཚམས་མཚམས་དེ་འཁྲུག་འགྲོ་གི་རེད། ཉོན་མོངས་ཡེ་ཤེས་སུ་གྱུར་ཟེར། ད་ཉོན་མོངས་ག་ཚོད་འགྲིག་རེད། ཡེ་ཤེས་གྱུར་ཆོག་རེད་ཟེར། དེ། འདི་ཀུན་ནས་ཉོན་མོངས་པ་དེ་བསལ་བས་རྣམ་པར་བྱང་བ་མ་ཡིན་ལ། ཀུན་ནས་ཉོན་མོངས་པའི་ངོ་བོ་དེ་ཉིད་ལ་རྣམ་པར་བྱང་བའོ། ཀུན་ནས་ཉོན་མོངས་པ་དེ་ཉིད་རྣམ་པར་བྱང་བའི་རང་བཞིན་ཡིན་པ་དེ་རེད་ཟེར་ལབ་བཞག་འགྲིག་གི་མ་རེད། དེ་ལྟ་ལ་ཚོགས་བསགས་སྒྲིབ་སྦྱང་བྱས་ནས་ང་ཚོས་རྟོགས་དགོས་པར་མངོན་སུམ་དུ། དེ་ནི་ཉོན་མོངས་རང་བཞིན་གྱིས་མ་གྲུབ་པ། དེ་རྟོགས་དུས་དེ་ནི་ང་ཚོ་གི་ཟེར་ད་ཁོ་མྱང་འདས་ཟེར་མཁན་གཞན་དུ་གྲུབ་ཏུ་མེད་པ། ད་ག་རང་མྱང་འདས་ཡིན་པ། འོ་དེ་ཞེས་པ་དང་། སློབ་དཔོན་འཕགས་པའི་རིགས་པ་60་པ་ལས། རྟེན་ཅིང་འབྲེལ་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ཏེ། དེ་ཕྱིར་སྟོང་ཉིད་མ་རྟོགས་པའི། ཆོས་འགའ་ཡོད་མ། ད་དེ་ཡོངས་གྲགས་རེད། ཐམས་ཅད་མཁྱེན་མཁྱེན་ག་རེད། ཞེས་པ་དང་། ད་ངས་མཚམས་དེ་ག་བ་དེ་དེ་འདྲ་འདི་ལས་ཀྱི་འདུག་ཞེས་པ་དང་། དེ་ཉིད་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བསྟན་སོ། རྟེན་ཅིང་འབྲེལ་བར་འབྱུང་བའི་རྒྱུ་འབྲས་རྟེན་འབྲེལ། ད་ལྟའི་ང་ཚོ་དགེ་བ་ལ་བརྟེན་ནས་བདེ་བ་འབྱུང་བ། མི་དགེ་བ་ལ་བརྟེན་ནས་སྡུག་བསྔལ་འབྱུང་བ། ང་ཚོ་དངོས་པོ་གང་དང་ཕ་རི་དང་ཚུ་རི། ཡག་པ་དང་སྡུག་ག་ཟེར། རྟེན་ཅིང་འབྲེལ་བར་འབྱུང་བའི་དངོས་པོ་གང་དང་གང་ཡིན་པ་དེ་ཉིད་ཁོ་རང་སྟོང་པ་ཉིད་རེད་གསུངས་འདུག་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བསྟན། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དེ་ཁོ་གཅིག་གིས་གཅིག་གིས་གཅིག་ལ་བརྟེན་ནས་བཏགས་པ། དགེ་བ་ལ་བརྟེན་ནས་དེ་ནི་སྡུག་བསྔལ་འབྱུང་བ་བཏགས་པ། མི་དགེ་བ་ལ་བརྟེན་ནས། རེད། དགེ་བ་ལ་བརྟེན་ནས་བདེ་བ་འབྱུང་བ་བཏགས་པ། མི་དགེ་བ་ལ་བརྟེན་ནས་སྡུག་བསྔལ་འབྱུང་བ་བཏགས་པ། དེ་ནི་གཡས་ལ་བརྟེན་ནས་གཡོན་འབྱུང་བ། ཡག་པ་ལ་བརྟེན་ནས་སྡུག་པ་འབྱུང་བ། འོ་དེ་ཚང་མ་ཁོ་ཕར་རྟེན་འབྲེལ་གྱི་མིང་བཏགས་པ་ཙམ་ཞིག་རེད་གསུངས་པ་རེད། དེ་ནི་དེ་ཉིད་བརྟེན་ནས་བཏགས་པ། འདི་ནི་དབུ་མའི་ལམ་དུ། དབུ་མའི་ལམ་ཟེར་ད་དོན་དག་དེ་དེ་རེད་གསུངས་པ་རེད། དེ་ག་འདྲ་ཡག་པོ་འདུག་དཔེ་གཞུང་དེ་འདྲ་ཡག་པོ། ད་དེ་ང་ཚོ་འདུག་སེ་དགོངས་པ་བཞེས། ཡག་པོ་གཟིགས། དེ་ཆོས་ཉམས་ལེན་བྱེད་དུས་དགའ་བཞིན་སྤྲོ་བཞིན་དུ་ཉམས་ལེན་གནང་དང་། ད་དེ་ནི་ཕན་ཐོགས་ཡོད་རེད། འོ་ད་དེ་ད་གོ་བ་ལ་སོང་ངེས་ཏེ། ཨོཾ་བཛྲ་སཏྭ་ས་མ་ཡ། མ་ནོ་པཱ་ལ་ཡ། བཛྲ་སཏྭ་ཏེ་ནོ་པ། ཏི་ཏྲ་ཏི་ཏྲོ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ། སུ་པོ་ཁ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་མེ་བྷ་ཝ། སརྦ་སིདྡྷི་མེ།